ད་དེ་འདི་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཐོག་མར་སྔ་དྲོ་བདེ་ལེགས་འཚམས་འདྲི་ཞུ་ཡ། སྔ་དྲོ་བདེ་ལེགས་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་སྐབས་སུ་བབ་པ། རྗེ་བླ་མ་ཙོང་ཁ་པ་ཆེན་པོས་མཛད་པའི་དེ་ནས་ལམ་གཙོ་རྣམ་གསུམ་དེ་ད་བཤད་པའི་དུས་སུ་བབ་པ་འདུག་སེ་ཡིན་པ་རེད། ད་སྤྱིར་བཏང་གི་ད་དོན་དག་རྡོག་རྡོག་དེ་ནི་ད་ཅིག་ཚང་མ་ལོ་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ང་ཚོ་ཆོས་བརྒྱུད་དེ་ཚོའི་གི་ད་མན་ངག་མ་གསུང་སྟངས་ཀྱི་ཁྱད་པར་ཅིག་གྲངས་འདྲེན་ཚུལ་མི་འདྲ་བ་ཙམ་རེད་མ་གཏོགས་པའི་དོན་དུ་ནི་ད་ཅིག་བློ་ལྡོག་རྣམ་བཞི་ཟེར་ནའང་འདྲ་འདུག་ད་ནང་བཞིན་དྭགས་པོའི་ཆོས་བཞི་ཟེར་ནའང་འདྲ་འདུག་ད་ནང་བཞིན་གྱི་ཅིག་གི་དཔལ་ལྡན་ས་སྐྱ་པའི་གི་ཞེན་པ་བཞི་བྲལ་གསུང་གི་ཡོད་རེད། ད་དེ་གསུངས་པ་ཡིན་ན་འདྲ་འདུག་ཨ་ནི་བཀའ་བརྒྱུད་རྙིང་མ་དེ་ཚོའི་གི་བློ་ལྡོག་རྣམ་བཞི་གསུང་གི་ཡོད་རེད། ད་དེ་ཚོ་གསུང་སྟངས་ཡིན་ནའི་འདྲ་འདུག་ད་ཚང་མ་ལ་གནད་འགག་གཅིག་པ་རེད་ཤག་ཅིག་གྲངས་འདྲེན་ཚུལ་མི་འདྲ་བ། ད་ནང་བཞིན་གྱི་ཅིག་གི་གསུང་ཚུལ་མི་འདྲ་བ་ཙམ་རེད་མ་གཏོགས་པའི་དོན་དག་རྡོག་རྡོག་ནི་གནད་ལ་བབས་ས་དེ་ནི་གཅིག་པ་རེད་ཅིག་བབས་བསྡད་ཡ་རེད་ཆགས་བསྡད་ཡོད་རེད། 不是一样的，只是有时候在分类上、数字上、讲说方法上有些不同而已。 མདོར་ན་ཅིག་བླ་མ་གོང་མ་རྣམ་པ་ཚོས་མདོ་སྔགས་ཀྱི་ལམ་གྱི་གནད་ཐམས་ཅད་པའི་ཕྱོགས་གཅིག་ཏུ་བསྡུས་བྱས། ཨ་ནི་ད་མན་ངག་གི་ཚུལ་དུ་གནང་བཞག་པ། དེ་འདྲ་ཅིག་སྡོམ་རུ་སྐྱོན་བྱས་མན་ངག་གི་ཚུལ་དུ་གནང་བཞག་པ། ད་འདི་གི་དེ་ང་རང་ཚོས་ཅིག་གི་པའི་ང་རང་ཚོ་ལས་པའི་རྡོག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 ་མདོ་སྔགས་ཀྱི་གནད་ཚང་མ་ལོ་ཅིག་པའི་གནད་འགག་ཚང་མ་ལོ་ཕྱོགས་གཅིག་ཏུ་པའི་སྡོམ་བྱས་ནས་རྡོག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 ་ང་རང་ཚོ་ལ་ད་ཅིག་གསོལ་རས་གནང་བཞག་པ་འདུག་ཆགས་བསྡད་ཡོད་རེད། དེ་རིང་བའི་དུས་སང་དེའི་རྒྱུ་མཚན་བལྟས་ནས་ད་ང་རང་ཚོའི་གི་འདི་འདྲས་ཀྱི་པའི་ཅིག་གསུང་རབ་རྒྱ་ཆེན་པོ་ད་ང་རང་ཚོ་ཚང་མ་ལོ་ཅིག་གསུང་རབ་རྒྱ་ཆེན་པོ་དེ་འདྲས་ལ་པའི་ཅིག་སློབ་སྦྱོང་བྱེད་ཡག་གི་གོ་སྐབས་དང་དུས་ཚོད་འདི་ཚོ་དཀའ་ལས་ཁག་པོ་ཞིག་ཡིན་པ་ཡིན་དུས་ཙང་ནས་ད་གཙོ་བོ་ཅིག་བླ་མའི་མན་ངག་ལ་བརྟེན་བྱས་ཨ་ནི་པའི་གསུང་རབ་ཀྱི་གནད་འགག་ཚང་མ་ལོ་ཅིག་པའི་ཅིག་མན་ངག་ཚུལ་དུ་གནང་བཞག་པ་འདི་གི་དེ་ལ་ཡང་ང་ཚོས་ཅིག་སློབ་སྦྱོང་ཡག་པོ་རུ་ཅིག་དང་གོ་རྟོགས་བཟང་པོ་རུ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཅིག་གཞི་ནས་ཅིག་དམ་པའི་ཆོས་ཀྱི་ཆོས་བྱེད་ལུགས་འདྲ་པོ་ཆོས་བྱེད་སྟངས་འདྲ་པོ་འདི་ཡག་པོ་ཅིག་ཧ་གོ་ཐུབ་ཡག་ཅིག་ཡོང་གི་རེད་བསམ་དྲན་གྱི་འདུག་ 所以过去的上师们呢，将显密一切的教法的精要，它设计成为口诀哦，传授给我们，其实就是在帮助后世的弟子可以很容易地抓到要点去做修持。这就像是过去祖师送给我们最好的一个礼物。原因也在于我们事实上也没有时间，也没有机会去学习那样浩瀚如海一般的这样的经典。那么，但是如果我们能够很好的去学习跟领会这一些口诀，也就是祖师们传承下来的这些显密一切要义的精髓的话，那么我们就很容易掌握修持的方法。 ད་ཁ་སང་འདི་མ་ཅིག་ཞུ་ཡོང་དུས་ཙང་ད་ཅིག་ལམ་གཙོ་དེ་ལ་ཡང་ལམ་གྱི་གཙོ་བོ་གསུམ་གསུང་གི་ཡོད་རེད། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ། ད་དེ་གསུང་ཡོང་དུས་ཙང་ནས་དེ་ལ་ཡང་ཅིག་རྩ་བའི་གི་དོན་ཚན་གསུམ། རྩོམ་པ་ལ་འཇུག་པའི་བྱ་བ་ཟེར་ན་འདྲ་འདུག་ཀླད་ཀྱི་དོན། ཨ་ནི་བསྟན་བཅོས་དངོས་ཀྱི་དོན། རྩོམ་པ་མཐར་ཕྱིན་པའི་ད་དོན་ཟེར་ན་འདྲ་འདུག་དེ་འདྲ་ཅིག་གསུམ་ཡོང་བསྡད་ཡོད་རེད། ད་དང་པོ་དེ་ཅིག་དང་པོ་བསྟན་བཅོས་ལ་འཇུག་པའི་གི་དོན་ནམ་ཀླད་ཀྱི་དོན་དེ་ལ་ཡང་ཁོ་རང་ད་ནང་གསེས་དབྱེ་བ་ཁ་ཤས་ཡོང་བསྡད་ཀྱི་འདུག་ད་ཡིན་ནའི་དེ་འདི་གི་དེ་ད་ཞེ་དྲག་ཞེ་དྲག་ཅིག་ག་རེ་ཞུ་རེད། གནད་འགག་ཆེ་ཙམ་ཆགས་ཀྱི་མི་འདུག་ད་དེ་བསྟན་བཅོས་དངོས་ཀྱི་རང་བཞིན་ནམ་བསྟན་བཅོས་དངོས་ཀྱི་དོན་དེ། ད་ང་རང་ཚོ་ལ་ཡང་དངོས་ཀྱི་དོན་དེ་ལ་ཡང་ཐད་ཀར་འཇུག་ག་རབ་འདུག་ཟིན། དེ་ཡང་ཁ་སང་ངེས་འབྱུང་གི་སྐོར་ལ་ཡང་གང་ལ་གང་འཚམ་རེ་ཞུས་ཟིན་པ་རེད། ད་དུང་མུ་མཐུད་བྱས་ཨ་ནི་ངེས་འབྱུང་སྐོར་ལ་ཡང་ཏོག་ཙམ་ཞུས། དེའི་རྗེས་ལ་ཡང་ཨ་ནི་གཉིས་པ་ཐེག་ཆེན་སེམས་བསྐྱེད་སྐོར་ལ་ཡང་ཅུང་ཟད་ཞུ་ཡ་ཡིན། ད་ངེས་འབྱུང་དེ་ལ་ཡང་དང་པོ་ངེས་འབྱུང་གི་བསམ་པ་སྐྱེ་དགོས་པའི་རྒྱུ་མཚན། གཉིས་པ་དེ་ལ་ཡང་ཨ་ནི་དེ་སྐྱེ་བའི་ཐབས། གསུམ་པ་དེ་ལ་ཡང་སྐྱེ་བའི་ཚད་བྱས། རྣམ་པ་གསུམ་གྱི་སྒོ་ནས་བསྟན་གནང་ཡོད་པ་རེད། དང་པོ་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་དེ། ཨ་ནི་རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དོན་གཉེར་ཞི་བའི་ཐབས་མེད་ན། སྲིད་ལ་བརྐམ་པ་ཡིད་ཀྱི་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར་ཡ་དེ་གིས་བསྟན་གནང་བ་ཡིན་པ་རེད། ད་དེ་ལ་ཡང་ད་ངེས་འབྱུང་ཐོག་མར་སྐྱེ་དགོས་པའི་ད་རྒྱུ་མཚན་དེ་ག་རེ་ཟེར་ན། ད་ཅིག་སྲིད་པའམ་ཁམས་གསུམ་འཁོར་བ་ལ་ཡང་ཡིད་འབྱུང་བ་ཡིད་འབྱུང་བའི་སྐྱོ་ཤས་དེ་མེད་པ་ཡིན་ན། ཨ་ནི་འཁོར་བ་ལ་ཞེན་ཆགས་ལྡོག་གི་མ་རེད་གསུངས་རེད། 那么这里主要提到说呢，如果没有这种出离心的话，其实我们这种对于轮回的贪着，就无法真的断除。这种对轮回三界的贪执呢，就无法断除。 དེ་མ་གཏོགས་པ་ཡིན་ན། ཨ་ནི་ཅིག་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའམ། ཐར་པའི་གོ་འཕང་ཐོབ་པའི་ཐབས་མེད་པ་ཡིན་པ་རེད། ཐར་པའི་གོ་འཕང་ཐོབ་པའི་ཐབས་མེད་པ་ཡིན་པ་རེད། དེ་ནས་ཡིན་དུས་ཙང་ད་དེའི་རྒྱུ་མཚན་བརྟེན་ནས། ད་འཁོར་བ་ལ་ཡང་བའི་བརྐམ་པའམ་འཁོར་བ་ལ་བའི་ཆགས་པར་བྱས་པ་ཡིན་ན། ཨ་ནི་ཅིག་ག་རེ་བའི། ཅིག་དེ་འདྲའི་གི་ད་ཅིག་ཆགས་པའི་དབང་གིས་འཁོར་བ་ལ་ཡང་ཆགས་པ་བྱས་པ་ཡིན་ན། དེའི་གི་ཆགས་པའམ་སྲེད་པ་དེའི་གི་ཨ་ནི་ཅིག་ག་རེ་བའི། འཁོར་བ་ལས་དུས་ནམ་ཡང་གྲོལ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཡིན་གཅིག་མིན་གཅིག་ད་ཐོག་མར་ལས་ཀྱི་སྲིད་པ་ལས་ངེས་པར་འབྱུང་བ་ཞེན་པ་ལྡོག་བྱས། དེ་ལས་ངེས་པར་འབྱུང་བའི་བློ་དེ་ཡིན་གཅིག་མིན་གཅིག་སྐྱེ་བ་བྱེད་དགོས་རེད། 同样呢，因为没有断除对于轮回的贪着哦，所以也就无法得到涅槃，或者说证得解脱的果位。所以整个在说，就是只要还对轮回有这种贪执的时候，我们就无有出离的一天。所以呢，首先要寻找或者说要生起出离心是非常重要的。 ད་དེ་ལ་ཡང་ཅིག་ག་རེ་ཟེར། དཔེར་ན་ང་ཚོའི་གི་དཔེར་ན་ཕྱེ་མ་ལེབ་འདྲ་བོ་ཅིག་ཁོ་རང་འོད་ལ་ཆགས་ནས། ཕྱེ་མ་ལེབ་དེ་ཅིག་མར་མེའི་འོད་ལ་སོགས་པའམ་མར་མེའི་དྲོད་ལ་སོགས་པ་ལ་བའི་ཆགས་ནས། ཨ་ནི་མར་མེ་མཐོང་ཡོང་དུས་ཙང་དེ་ལ་ཕར་མཆོང་འགྲོ་གི་ཡོད་རེད། མཆོང་འགྲོ་དུས་ཙང་ནས་ཁོ་རང་ཅིག་ཤི་འགྲོ་ཡ་ལ་ཚིག་འགྲོ་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་ནང་བཞིན་གྱི་ད་དེ་མར་མེའི་འོད་ཀྱིས་བཟུང་བ་མ་ཡིན་པར་ཁོ་རང་དེ་ལ་ཞེན་ཅིང་ཆགས་ནས་ཕར་ཅིག་ག་རེ་ཆགས་པའི་དབང་གིས་ད་སྐྱོན་དེ་འབྱུང་བ་ནང་བཞིན་གྱི་ང་རང་ཚོ་ཡིན་པ་ཡིན་ན་ད་ཅིག་སྲིད་པ་ཁམས་གསུམ་འཁོར་བ་ལ་ཡ་ཅིག་ཞེན་ཅིང་ཆགས་པར་བྱས་ནས། ཅིག་སྡུག་བསྔལ་ལ་བདེ་བར་བཟུང་ནས་ཅིག་ཟག་བཅས་ཀྱི་ཚོར་བ་སྡུག་བསྔལ། ཚོར་བ་བདེ་བ་ལ་ཡང་ཨ་ནི་བདེ་བར་བཟུང་ནས་ཆགས་པའི་དབང་གིས་ཨ་ནི་ཅིག་འཁོར་བ་མཐའ་མེད་དུ་འཁྱམ་དགོས་ཡ། སྡུག་བསྔལ་གྱིས་མནར་དགོས་ཡ་འདི་འདྲ་ཅིག་ཡོང་གི་ཡོད་རེད། 所以就像是一个比喻，如同飞蛾扑火是一样的哦。那么，无论是这个飞蛾，它是因为贪那个光，还是那样的热，总之它扑向了火的话，会死亡的。所以问题其实不在那个火，在于我们的贪执、贪着。所以因为我们对于轮回的这种贪着，我们误以为这些苦它是快乐，以苦为乐，所以啊，带着这样子的有漏的这种烦恼啊，然后就在无始的轮回当中受着各种的苦而无法出离。 ད་དེ་ལ་ཡང་དེ་ནམ་རྒྱུན་ང་ཚོའི་གི་ག་རེ་ཟེར་ད་ཅིག་འཁོར་བའི་གི་རྩ་བ་བཤད་ཡོང་དུས་ཙང་ནས་འཁོར་བ་འཆིང་བྱེད་ཀྱི་རྩ་བ་དེ་བདག་འཛིན་ཡིན་པ་དེ་གསུང་གི་ཡོད་རེད། བདག་འཛིན་གཏི་མུག་གསུམ་མ་རེད། དེ་འདྲ་ཅིག་ཡིན་པ་གསུང་གི་ཡོད་རེད། ད་དེའི་གི་ཅིག་བདག་འཛིན་དེ་འཁོར་བའི་རྩ་བ་ཡིན་པ་བཤད་མ་དགོས་བྱས། ད་དེ་ནས་པའི་ཨང་ཀི་གཉིས་པ་རུ་དེ་ལ་ཡ་པའི་འཁོར་བ་འཆིང་བྱེད་ཀྱི་པའི་ག་རེ་ཟེར་བ་ད་ཅིག་ད་གཙོ་བོ་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་སྲེད་པ་དེ་འཁོར་བ་འཆིང་བྱེད་ གཙོ་བོར་ཆགས་བསྡད་ཡོད་རེད། བྱས་ཙང་དེའི་ང་རྟེན་འབྲེལ་ཡན་ལག་12ནང་གསུངས་ཡོང་དུས་ཙང་ནས། དང་པོ་བརྒྱད་པ་དགུ་ཉོན་མོངས་གསུངས་ཡག་གི་ད་གང་ལྟར་ཉོན་མོངས་གསུམ་པོ་དེ་ལ་ཡ་ཅིག་ད་གང་ལྟར་གལ་ཆེན་པོ་ཆགས་བསྡད་ཡག་ཅིག་དེ་ནས་དུས་ཙང་ད་ཅིག་འཁོར་བར་འཆིང་བྱེད་མ་རིག་པ་ཡིན་པ་བྱས། ཡིན་ན་ཡང་དེ་ལ་ཡ་ཅིག་སྲེད་པ་དང་ལེན་པ་ལ་སོགས་པ་ཡོད་ན་ཨ་ནི་ཁོ་རང་འཆིང་བྱེད་ཀྱི་ཐབས་ཚང་བ་ཁོ་ནུས་པ་རྫོགས་བསྡད་པ་རེད་ཅིག་དེ་མེད་པ་ཡིན་ན་ཨ་ནི་པའི་ག་རེ་ཁོ་རང་གི་ཅིག་གི་བྱེད་ནུས་རུ་མ་ཚང་བའི་བཟོ་འདྲ་འདུག་ཆགས་བསྡད་ཡོད་རེད། དེ་ནས་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། འཁོར་བ་ལ་འཆིང་བྱེད་ཀྱི་རྩ་བ་དེ་ཨ་ནི་ཅིག་གཏི་མུག་བྱས། ཨ་ནི་དེའི་སྟེང་དུ་ཅིག་སྲེད་པ་དང་ལེན་པ། དེ་གསུམ་པོ་དེ་ལ་ཡང་ཐུག་བསྡད་ཡག་རུ་འདུག་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་ང་ཚོས་ཅིག་སྲེད་པ་བཀག་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་སྲེད་པའམ་ཆགས་པ་བཀག་ཡག་དེ་གལ་ཆེན་པོ་ཆགས་བསྡད་ཡག་ཅིག་འཁོར་བ་ལས་ཐར་བར་འདོད་པའི་གང་ཟག་ལ་ཅིག་སྲིད་པ་ཁམས་གསུམ་འཁོར་བ་ལ་ཡང་ཆགས་པ་སྤོང་ཡག་ཞེན་པ་སྤོང་ཡག་དེ་ལ་གལ་ཆེན་པོ་ཆགས་བསྡད་ཡག་ཅིག་ཆགས་བསྡད་ཡོད་རེད། 平常呢，我们会讲说轮回的根本哦是什么？那当然最主要的，我们会说就是愚痴无明，或者说就是我执。那么，但是另外一个更重要、很重要的，可以说第二名吧，那也就是叫做贪爱之心。那么还有一个呢，叫做取啊。那么这是在十二因缘当中，因此有谈到说，其实整个归纳来讲啊，捆缚我们轮回的最主要就是三种烦恼，一个就是无明，再来一个就是贪爱，还有一个呢就是取，所以就是无明、爱跟取。那么其实最开始就是因为我执、愚痴这样的无明，再加上贪爱之后，可以说还有这种取之后呢，这个整个轮回它才完全的力量展现出来，将我们捆缚住。所以在这一段里面，我们谈到主要要断除贪爱是非常的重要，尤其对于一个想要解脱的人来说，断除贪，或者说十二因缘用词来讲是爱的话呢，是非常重要，要断除对于轮回的贪着跟爱。 འོ་ད་དེ་རིང་མི་འདུག་ས་ནས། ད་ལྟ་ང་རང་ཚོ་ཅིག་ཉམས་ལེན་མང་པོ་བྱེད་ཀྱི་ཡོད་རེད། ཅིག་ཕྱག་འཚལ། ཅིག་མཆོད་པ་ཕུལ། ད་ཅིག་ཡི་དམ་ལྷ་ཡི་རྣལ་འབྱོར་འདི་འདྲ་སྒོམ། ད་འདི་འདྲ་མང་པོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་དགེ་སྦྱོར་དང་བའི་ཅིག་ཉམས་ལེན་མང་པོ་ལོ་མང་པོ་ལ་བྱས་པ་ཡིན་པ་ཡིན་ན་ཡང་། ད་བྱིན་རླབས་ཡོང་གི་རེད་བསམ་པ་རེད་པ། ཅིག་འདི་འདྲ་ཅིག་བྱིན་རླབས་ལོས་ཡོང་། བྱིན་རླབས་ཡོང་གི་རེད་བསམ་བསམ་རེད་པ། འདི་འདྲ་ཅིག་གི་ད་ཅིག་གི་ཡིད་ཆེས་བྱས་ཏེ་ཅིག་མ་གཏོགས་པའི་གི་དངོས་གནས་དྲང་གནས་ཀྱི་ཅིག་སོ་སོའི་གི་སེམས་ལ་ཡ་ད་ཅིག་འགྱུར་བ་རབ་ཕྱིན་བྱས་བློ་ལ་པའི་དངོས་གནས་དྲང་གནས་ད་ཅིག་ག་རེ་ཞུ་རང་རྒྱུད་ཆོས་དང་འདྲེས་ཐུབ་ཡ་རབ་ཅིག་མི་ཡོང་ཡག་གི་རྩ་བ་ག་པར་ཐུག་བསྡད་ཡོད་རེད་ཟེར་ན། ང་ཚོ་ཅིག་ཆོས་བྱས་མ་ཤེས་པའམ། ཨ་ནི་གང་ལྟར་ཅིག་གི་ཆོས་ཀྱི་གནད་འགག་རབ་དེ་མ་ཤེས་པ་དེ་ལ་བརྟེན་ནས་བྱུང་བ་ཡིན་པ་རེད། 很多时候，我们现在也都在修行，我们也会去大礼拜，也会做供养，或者每天各自也有一些本尊法吧，一些功课在做。总之，我们在做很多很多的善行。但很多时候我们会发现，好像修了很多年，到最后只是心中也一直希望能够得到一些加持，但其实都只是心中想，并没有真的改变什么。你会发现，好像心还是跟以前一样，自己的心还是不入法，跟法无法相合。其实最主要的一个原因就在于我们没有抓到要点，我们不知道修行的这个要点在哪里。 ད་ཆོས་བྱེད་སྟངས་བྱེད་ལུགས། ཆོས་ཅིག་གི་བྱེད་སྟངས་བྱེད་ལུགས། ད་ག་རེ་དངོས་གནས་དེ་ག་རེ་ཆོས་བྱེད་སྟངས་ངོ་མ་དེ་ག་རེ་རེད། ཅིག་ཆོས་ཆོས་སུ་འགྲོ་ལུགས་དངོས་གནས་དེ་ག་རེ་རེད། སྐད་ཆ་དྲིས་པ་ཡིན་ན་ད་གཙོ་བོ་དེ་ཆོས་ཆོས་སུ་འགྲོ་མ་འགྲོ་ཟེར་ཡ་དེ་གཙོ་བོ་དེ་འཁོར་བ་ལ་ཞེན་པ་ལྡོག་མ་ལྡོག་དེ་འདྲ་ཅིག་ལ་ཡ། གནད་འགག་རུ་ཐུག་ས་དེ་འདྲ་ཅིག་ལ་ཡ་ཐུག་བསྡད་ཡོད་རེད། 所以，什么才是真正在修行？这个根本就在于你有没有断除对轮回的贪着。 ད་འཁོར་བ་ཟེར་ལབ་ཡོང་དུས་ཙང་ནས་མི་མང་པོ་ཅིག་བསམ་བློའི་ནང་ལོགས་ལ་ཡ། དཔེར་ན་ང་ཚོའི་ཕ་ཡུལ་འདྲ་པོ་ཅིག་ལ་ཡ་ད་ཅིག་ ཅིག་སྤྱིར་བཏང་གི་མི་དཀྱུས་མ་དེ་ཚོ་དམ་པའི་ཆོས་ལ་ཡང་ཞེ་དྲག་སྦྱང་མྱོང་མེད་མཁན། དཔེ་ཆ་ཞེ་དྲག་ལྟ་མྱོང་མེད་མཁན་དེ་ཚོས་ཀྱི་འཁོར་བ་ཟེར་དུས་ག་འདྲ་ཞིག་གོ་བ་ལེན་གྱི་རེད་ཟེར་ལབ་པ་ཡིན་ན། ད་ཅིག་མི་ཚང་འདྲ་པོ་ཅིག་ལ་གོ་བ་ལེན་ཡ། ཁྱིམ་ཐབ་ཟིན་ཡ། ཅིག་དེ་འདྲ་ཅིག་ལ་ཡ། ཁྱིམ་ཐབ་ཟིན་མ་རེད་པ། ད་ཅིག་ཆང་ས་རྒྱབ་སྤུ་གུ་སྐྱེས་དེ་འདྲ་བྱེད་ཡ་ཅིག་ལ་ཡ་འཁོར་བ་ཟེར་ཅིག་གོ་བ་ལེན་བསྡད་ཡ་རེད་ཅིག་ད་མི་ཅིག་གལ་སྲིད་ཅིག་གི་གྲྭ་པ་ཨ་ནེ་རེ་བཟོས་ཤག་ད་འཁོར་བ་སྤངས་སོང་རེད་ཅིག་ལབ་ཀྱི་རེད། ད་དེ་འདྲ་ཡིན་དུས་འཁོར་བ་ཅིག་གོ་བ་ལེན་སྟངས་རེད་པ་འདི་ད་ཆུང་ཆུང་འདྲ་པོ་ཅིག་མཚམས་མཚམས་ང་ཚོ་ལ་ད་འཁོར་བ་ཟེར་དེ་སྐྱིད་པོ་ཡོད་མ་རེད་ཟེར་ལབ་ཀྱི་རེད། ཡིན་ནའང་ཁོ་ཚོ་དངོས་གནས་དྲང་གནས་འཁོར་བ་ལ་ཞེན་པ་འདོར་ཡོད་རེད་ཟེར་ན་ཞེན་པ་འདོར་ཡོད་མ་རེད། ད་ཁོ་ཚོའི་འཁོར་བ་ཟེར་དེ་ག་རེ་ཟེར་ན། ད་ཅིག་སྤུ་གུ་ཅིག་ད་དེ་ལ་ཆང་ས་བརྒྱབ། ད་དེ་ལ་བའི་གར་ཤོག་ཡོད་ཁོ་རང་ལ་ཅིག་གར་ཤོག་གཉེན་རུ་བསྒྲིགས། ད་དེ་ནས་སྤུ་གུ་དེ་ལ་སྤུ་གུ་མང་པོ་སྐྱེས། ད་དེ་ཚོ་ལ་ཡག་བྱས། ད་དེ་གི་དེ་སེམས་ཁུར་ཞེ་པོ་བྱས། ད་བའི་སེམས་ཁྲལ་ཞེ་པོ་དེ་གི་བའི་ད་དེ་ཅིག་འུར་འདྲ་པོ་ཞིག་ཐུག་བྱས། ད་འཁོར་བ་ཟེར་ཡ་དེ་སྙིང་པོ་ཅིག་ཆོ་ཡོད་མ་རེད། སྙིང་པོ་ཡོད་མ་རེད་ཟེར་ཡ་ཅིག་དེ་འདྲ་བཤད་ཡོད་རེད། ད་དེ་ཁོ་ཚོས་བཤད་ཡ་འཁོར་བ་ཆོ་མེད་རེད་ཟེར་ཡ་དེ་ད་ཅིག་ག་རེ་རེད། བསམ་གཏོང་སྟངས་དེ་ཆུང་ཆུང་འདྲ་པོ་ཅིག་བསམ་གཏོང་དགོས་རེད། 这里我们谈到轮回这样一个词哦，但很多人对轮回的了解哦，举例来说，像我们家乡来说哦，有一些没有学过这种大经大论的人哦，那他们会觉得所谓的轮回是指什么呢？就是家庭，或者说就是家庭生活，就是所谓的结婚生子，对他们来讲就是轮回。所以当他们哪一天听到说啊，这个人出家了啊，他出离轮回了，会有这样的一种形容。所以轮回对他们来讲就是一个很小的范围哦。那么他们也觉得是轮回是不好，或者说哎，轮回不开心啊，很多苦啊。他们指的是他们小小范围里面的家庭的这种轮回。所以当他们说出离轮回，并不是真的出离那样一个真实的轮回哦。所以他们常常是觉得，哎，孩子，比如说孩子多啦，家里事宜多啊，要照顾小孩麻烦，他们就会抱怨，哎，轮回没有意义啊，还是出家好啊，还是出离好啊。所以对他们来讲，这种轮回是家庭，是这种家庭生活这样子。 But I still need translator? No, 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 no. Oh, don't clap. Okay, please. It's a disaster for him. Thank you. ད་དེ་ནས་ཅིག་ཆོས་ལ་ཡང་སློབ་སྦྱོང་རུ་ཅུང་ཟད་བྱས་མྱོང་མཁན་དེ་ཚོའི་གི་ད་ཅིག་འཁོར་བ་ཟེར་དུས་ཙང་ནས་སེམས་ལ་ག་འདྲས་ཆགས་ཡོད་རེད་ཟེར་ན། ད་འཇིག་རྟེན་གྱི་ཁམས་འདྲ་པོ་ཅིག་ད་ཅིག་དེ་འདྲའི་ཅིག་འཁོར་བ་ཟེར་དེ་འདྲའི་ཅིག་ལ་ཡང་བློ་ལ་ཆགས་ཡོང་ཡ་འདྲ་པོ་ཅིག་དེ་ཚོ་ཆགས་བསྡད་ཡོད་རེད། ད་འོ་ན་འཁོར་བ་ཟེར་དུས་ད་ག་འདྲའི་ཅིག་ལ་ཟེར་གྱི་ཡོད་རེད། ཁམས་གསུམ་གྱི་འཁོར་བ་ཅིག་ཟེར་ཡ་རེད་པ། ད་འདི་འདྲས་ཀྱི་དཔེ་ཅིག་ག་རེ་ཟེར་དེ་ཅིག་གི་ཟེར་དུས་ཙང་ད་མང་པོ་ཅིག་བསམ་བློའི་ནང་ལོགས་ལ་ད་ཅིག་འཇིག་རྟེན་ཁམས་སོ་རེད་པ། ཅིག་གནས་ལུས་ལོངས་སྤྱོད་རེད་པ། དེ་འདྲས་ཅིག་བསམ་བློའི་ནང་འཁོར་བསྡད་ཡ་རེད་པ། ཅིག་དེ་འདྲས་ཡོང་གི་ཡོད་རེད། ད་ཡིན་ནའི་དངོས་གནས་དྲང་གནས་འཁོར་བ་ཟེར་དུས་ག་འདྲས་ཅིག་ཟེར་གྱི་ཡོད་རེད། ད་ཅིག་སྐད་ཆ་དྲིས་པ་ཡིན་ན། ད་དེ་ལན་རྒྱག་ཐུབ་མཁན་དེ་ཏོག་ཙམ་ཅིག་བསམ་བློ་ཏོག་ཙམ་བཏང་དགོས་ཆགས་རེད་པ། བསམ་བློ་ཏོག་ཙམ་བཏང་དགོས་ཆགས། 但是呢，如果有学习过一点佛法的人呢，他们对轮回，问他们什么是轮回，他们会回答的就可能不太一样。那他会知道，哦，就是指三界，或者说，可能就是我们现在经历的这些生活中的很多东西，比如说我们的财物、我们的房子、很多的东西哦，等等。总之，其实讲到轮回，要直接回答什么是轮回，好像也不太容易回答，必须要想一想才行的。 ད་འཁོར་བ་ཟེར་ཡ་དེ་ནམ་རྒྱུན་ཅིག་དངོས་གནས་དྲང་གནས་འཁོར་བ་ཟེར་དུས་ཙང་ག་རེ་ཟེར་བ་རེད་ཟེར་ན། ད་ཅིག་ཟག་བཅས་ཉེར་ལེན་གྱི་ཕུང་པོ་དང་འབྲེལ་བ་ཆགས་བསྡད་ཡ་ཅིག་ཟག་བཅས་ཀྱི་ཉེར་ལེན་གྱི་ཕུང་པོ་དེ་ཉིད་ད་འཁོར་བ་ངོས་ཟིན་ཟེར་བ་དེ་དེ་འདྲ་ཅིག་ལ་ཡང་ངོས་ཟིན་དགོས་ཡ་བཟོ་ཅིག་དེ་རིང་དུས་ཙང་ནས་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་བས་གཅིག་ནས་གཅིག་ཏུ་བརྒྱུད་ཅིང་རྒྱུན་མ་ཆད་པ། སྐྱེ་འཆི་རྒྱུན་མ་ཆད་པ་བྱས་བྱས། ད་ཅིག་སར་ཀལ་རེད་པ། བྱས་བྱས་བརྒྱུད་ནས་ཅིག་འཁོར་བསྡད་པ་ཅིག་ལ་ཡ། ད་དེ་འདྲ་ཅིག་ལ་ཡ་གང་ལྟར་འཁོར་བ་གོ་བ་ལེན་དགོས་ཡ་ཆགས་བསྡད་ཡོད་རེད། 那事实上，从佛法角度来说，什么叫做轮回呢？也就是叫做有漏尽取蕴哦，这个就是所谓的轮回，就是这样子带有烦恼的这样一个尽取的蕴哦，蕴聚。那么当这样子不停的循环，这样的刹那刹那延续不停的循环，这就叫做一种轮回。 དེ་ནས་ཡིན་དུས་ཙང་ད་ཅིག་ཟག་བཅས་ཉེར་ལེན་གྱི་ཕུང་པོ་དེ་ཡོད་ཕྱིན་ཆད་ལ་ད་གང་ལྟར་ཅིག་སོ་སོ་འཁོར་བ་ལ་ཡང་འཁྱམས་བསྡད་པ་ཅིག་ཆགས་བསྡད་ཡོད་རེད། འཁོར་བ་པ་རུ་ཆགས་བསྡད་ཡོད་རེད། རང་དབང་མེད་བསྡད་མཁན་གཞན་དབང་དུ་གྱུར་བསྡད་པ་ཅིག་དེ་འདྲ་ཆགས་བསྡད་ཡོད་རེད། 换句话说，只要有这样一个带有烦恼的尽取蕴的时候，就我们这个这样一个和合的蕴生的时候，那么我们就不由自主的，就等于说被动的在陷入于这个轮回的循环当中。 དེ་ཡང་སྒྲུང་ཇི་བཞིན་སྒྲུང་བཟོ་བར་དཔེ་མཚོན་རབ་ཅིག་ཞུ་སྙིང་འདོད་སོང་། དེ་ཡང་ཕག་མོ་གྲུ་པའི་འགྲོ་མགོན་ཕག་མོ་གྲུ་པ་དེ་ད་བཀའ་བརྒྱུད་པའི་ག་རེ་ཞུ་ད་ཅིག་གི་དྭགས་པོ་རིན་པོ་ཆེ་གི་སློབ་མ་བུ་ཆེན་བཞིའི་གྲས་རུ་ཆགས་བསྡད་ཡོད་རེད། བརྒྱུད་འཛིན་གྱི་བུ་ཆེན་བཞིའི་གྲས། ད་ག་ནང་བཞིན་གྱི་ང་ཚོ་ད་ཅིག་བཀའ་བརྒྱུད་ཆུང་བརྒྱད་ཟེར་བྱས། ད་ཅིག་གསུང་སྲོལ་ཅིག་ཡོད་རེད་པ། ད་བཀའ་བརྒྱུད་ཆུང་བརྒྱད་ཐམས་ཅད་ད་ཅིག་ཐུག་ས་རེད་པ་དེ་ཁོང་ཐུག་བསྡད་ཡོད་རེད། དེ་ནས་ཡིན་དུས་ཙང་ད་གང་ལྟར་ཁོང་དང་པོ་བཀའ་གདམས་པའི་དགེ་བཤེས་ཅིག་རེད། བཀའ་གདམས་པའི་དགེ་བའི་བཤེས་གཉེན་ད་ཟེར་བ་མ་རེད་པས། ད་གང་ལྟར་བཀའ་གདམས་ལ་ཡ་གསང་ཕུ་ལ་སོགས་པ་ལ་སློབ་གཉེར་གནང་བྱས། འདི་འདྲ་གི་བཀའ་གདམས་ཀྱི་ད་གྲྭ་ས་འགྲིམས་བྱས་ད་བཀའ་གདམས་པ་རེད་ཟེར་ལབ་པ་མ་རེད། དེ་འདྲ་ཅིག་རེད། ད་དེ་ནས་དེའི་རྗེས་ལ་ཡང་བླ་མ་ས་སྐྱ་པ་ཆེན་པོའི་སྐུ་མདུན་ནས་ལམ་འབྲས་ཀྱི་ཉམས་ལེན་གནང་དེ་འདྲ་རེད། ད་དེ་ནས་ཕྱིས་སུ་ཨ་ནི་རྗེ་སྒམ་པོ་པའི་སྐུ་མདུན་ལ་ཡང་ཕེབས་བྱས་ཨ་ནི་སྒམ་པོ་པའི་དངོས་སློབ་ཏུ་གྱུར་བསྡད་པ་དེ་འདྲ་ཅིག་རེད། 那这时候讲到这里呢，我就想举一个例子，也是一个故事，它是关于这个帕莫主巴的。那帕莫主巴大师呢，他是冈波巴大师的四大弟子之一。那么他同时呢是，我们说噶举一般来讲有八小啊，四大八小的传承，他是八小传承之主。那么，这位帕莫主巴呢，他最开始是在桑普这样一个地区，那么，他学习的是噶当派，所以他也是一位噶当派的善知识。再接着，他跟随着萨迦巴大师又学习了道果，萨迦派的道果的教法。接着，他就跟随到了冈波巴大师哦，后来成为冈波巴大师最主要的弟子之一。 ད་ཁོང་ལ་དང་པོ་ནས་ཅིག་ཁོ་རང་ལ་དྲི་བ་ཅིག་ད་ཡོང་བསྡད་ཡོད་རེད། ག་དུས་ནས་ད་འཁོར་བ་ལ་འཆིང་བྱེད་ཀྱི་རྒྱུ་ད་ང་ཚོ་པའི་འཁོར་བ་ལ་པའི་འཁྱམས་དགོས་ཡག་གི་རྒྱུ་རྐྱེན་དེ་ག་པར་ཐུག་འདུག་ད་ཁོང་དེ་གི་ག་རེ་ཟེར་ཅིག་ལན་འདྲ་པོ་དེ་པའི་ག་དུས་ནས་ཅིག་ག་རེ་ཟེར་ད་དེའི་སྐོར་ལ་བསམ་བློ་ཞིག་ཐུགས་བསམ་ཞིབ་ཞིབ་བཏང་བྱས། ད་དེ་ལ་ཡང་དངོས་གནས་རེད་ཅིག་ཁོ་རང་དཔེ་ཆ་ལྟ་བའི་སྐབས་ལ་ཡིན་པ་ཡིན་ན་ཡང་འཁོར་བ་འཆིང་བྱེད་ཀྱི་རྒྱུ་ག་རེ་རེད་ཟེར། ཨ་ནི་ད་ཁོ་རང་གི་ད་དགེ་རྒན་ཟེར་མ་རེད་དཔེ་ཁྲིད་གནང་མཁན་དེ་ཚོ་ལ་བཀའ་འདྲི་ཞུས། བཀའ་འདྲི་ཞུ་དུས་ཙང་ནི་ད་དཔེ་ཆ་ཁྲིད་མཁན་གྱིས་ད་འཁོར་བ་འཆིང་བྱེད་ཀྱི་རྒྱུ་ད་མ་རིག་པ་རེད་ཟེར་བ་ཅིག་གསུང་གི་རེད་པ་ད། ཡིན་ན་ད་དེ་ཁོ་རང་ལ་སེམས་ལ་ཡང་ཞེ་དྲག་རང་ཅིག་ཞེ་པོ་ད་འགྲེལ་བཤད་མང་པོ་ཞིག་བརྒྱབ་པ་ཡིན་ན་ཡང་ད་ཁོང་དེ་ག་སེམས་ལ་ཟུག་པོ་འདྲ་པོ་ཅིག་དང་སེམས་ལ་ཕན་པོ་འདྲ་པོ་ཞེ་དྲག་མ་བྱུང་ཡིན་པ་རེད། ད་དེ་ནས་དེའི་རྗེས་ལ་ཡང་བླ་མ་ས་སྐྱ་པ་ཆེན་པོའི་སྐུ་མདུན་ནས་ལམ་འབྲས་གསུང་ཆོས་ཞུ་བའི་སྐབས་ད་ག་ནང་བཞིན་ཡང་ཁོང་བཀའ་འདྲི་ཞུས་རྗེས་འཁོར་བ་འཆིང་བྱེད་ཀྱི་རྒྱུ་ག་རེ་བཀའ་འདྲི་ཞུ་དུས་ཙང་ནས་ད་དེའི་ལན་གསུངས་ད་ངས་གསལ་པོ་དྲན་གྱི་མི་འདུག་གང་ལྟར་དེ་གི་ག་ལ་གང་འཚམ་ཅིག་ཁོ་རང་ཕན་པོ་རུ་བྱུང་བ་རེད། ད་དེ་ནས་དེའི་རྗེས་ལ་ཡང་ཨ་ནི་སྒམ་པོ་པའི་སྐུ་མདུན་ནས་བཅར། སྒམ་པོ་པའི་སྐུ་མདུན་བཅར་དུས་ཙང་ནས་ཡང་ད་ག་ནང་བཞིན་འཁོར་བ་འཆིང་བྱེད་ཀྱི་རྒྱུ་ག་རེ་རེད་ཟེར་བཀའ་འདྲི་ཞུས་པ་ཡིན་པ་རེད། 那么，这位帕莫主巴大师，他一直以来哦，常常问自己的一个问题就是，到底轮回的根本，或者说轮回的原因是什么？所以无论是当他在这个学习经论的时候，他也常常会问老师，到底是什么原因造成轮回的？那老师当然会做很多的解释哦，会说是无明啊等等的。但是他当时也都觉得这好像没什么感觉，对这个答案，他觉得对于自心上啊没有什么样的太深刻的印象感觉。那后来他又跟随到萨迦派的大师学习到道果，那也做了一些回答。那那位大师也做了一些回答，这里我也不记得说什么，但总之他也得到了一些利益了，得到一些帮助。但接著呢，他又跟隨到岡波巴大師。那故事當中提到，他也同樣問岡波巴大師一樣的問題：到底輪迴的因是什麼？ གསུང་སྲོལ་ལ་ཡ། དེ་དུས་ཙང་ནས་ཁོང་ཐོག་མར་སྒམ་པོ་པ་མཇལ་ཁ་ཕེབས་དུས་ཙང་ནས་སྒམ་པོ་པ་རྩམ་པ་མཆོད་ནས་བཞུགས་ཡོད་རེད། སྤགས་འདྲ་བརྫིས་ནས་ད་བཞུགས་ཡོད་རེད། དེ་ནས་ད་ཁོང་དེར་སླེབས་ནས་ད་ཁོ་རང་གི་ལོ་རྒྱུས་རུ་ཆ་ཚང་ཅིག་ཞུས་བྱས། ད་ཁོ་རང་པ་སྔོན་མ་སློབ་སྦྱོང་ག་རེ་བྱས་པ་ཡིན་པ། ཉམས་ལེན་ག་རེ་བྱས་པ་ཡིན་པ་དེ་གི་ད་ལོ་རྒྱུས་རུ་ཆ་ཚང་ཅིག་ཡར་ཞུས། དེ་འདྲས་བྱས་ཡོང་། དེ་བྱེད་དུས་ཨ་ནི་དེ་ནས་བཀའ་འདྲི་ཞུས། ད་ག་རེ་འཁོར་བ་འཆིང་བྱེད་ཀྱི་རྒྱུ་ག་རེ་དེ་ཞུས་དུས་ཙང་ནས་ད་ག་རེ་གསུངས་རེད་ཟེར་ན་ལན་དེ། འཁོར་བ་འཆིང་བྱེད་ཀྱི་རྒྱུ་དེ་ཨ་ནི་ཁྱོད་རང་གི་ད་ལྟའི་ཤེས་པ་དེ་རེད། ད་ལྟའི་ཤེས་པ་དེ། ད་ཁྱོད་རང་གི་ཅིག་ཆོས་མང་པོ་ཅིག་ཉམས་ལེན་བྱས་ཟེར་གི་འདུག་ཟབ་པོ་མང་པོ་ཅིག་ཉམས་ལེན་བྱས་ཟེར་གི་འདུག་ཡིན་ན་ཁྱོད་རང་གནད་འགག་ཤེས་མི་འདུག་ད་ལྟ་བར་དུ་གནད་འགག་ཤེས་མི་འདུག་བྱས་ཙང་ད་ཁྱོད་རང་གི་ཆོས་ཉམས་ལེན་དེ་ཚོ་གང་མ་རེད་ཟེར། ད་དེ་ཚོ་དེ་ག་རེ་རེད་ད་ཅིག་ད་རིན་ཐང་ཆེན་པོ་རུ་ཅིག་ག་རེ་རེད། དེ་ལས་ངའི་གི་སྤགས་དེ་ཁྱོད་རང་གི་ཉམས་ལེན་བྱེད་བཞིན་པའི་ཆོས་དེ་ལས་ངའི་སྤགས་དེ་ཡག་རེད་ཟེར། ད་རིན་ཐང་ཆེ། དེ་ལས་ད་ངའི་སྤགས་དེ་ཡག་རེད་ཟེར། དེ་འདྲས་ཅིག་གསུངས་པའི་ལོ་རྒྱུས་དེ་ཚོ་ཡོད་རེད། 那依照這個大家的一種說法，就當時帕默竹巴他在見岡波巴大師的時候呢，一進去，岡波巴大師呢正在做這個糌粑團，正在揉這個糌粑，在吃糌粑哦。那當然，帕默竹巴就先介紹自己是誰，過去的學修的經驗如何等等。最後呢，他就問了同樣的問題，他說：“岡波巴大師啊，請問輪迴的因是什麼？”當時岡波巴大師的答案是，就是你現在當下之心，就是當下這一念，這是他的答案。那接著岡波巴大師也說：“哎呀，你說你自己學了那麼多甚深的法門，但其實呢，你都沒有抓到要點。你這些所有的修持也好，學習也好，還不如我手中的這個糌粑團來得好呢。” ད་དེ་གི་ཁོང་རང་ཕན་པོ་ཞེ་དྲག་སེམས་ཕན་པོ་ཞེ་དྲག་བྱུང་རེད། ད་དེ་འདྲ་ཡིན་ཙང་ཁོ་རང་ད་དངོས་གནས་དྲང་གནས་དཔེ་ཅིག་ཚེ་རབས་ལས་ཀྱི་བླ་མ་ཟེར་མ་རེད་པ། ད་དེ་འདི་རེད་འདུག་བསམ་པ་རེད་པ་ཅིག་ངེས་ཤེས་སྐྱེས་བྱས། ད་ནི་ཨ་ནི་སྒམ་པོ་པ་དེ་ཁོ་རང་གི་ད་ཅིག་རྩ་བའི་བླ་མ་རུ་བསྟེན་ནས་བསྟེན་པ་འདུག་སེ་ཡིན་པ་རེད། ད་འོ་ན་ཅིག་ཕག་མོ་གྲུ་པ་ལ་ཡ་ཨ་ནི་རེ་ཅིག་ད་ད་ལྟའི་ཤེས་པ་དེ་རེད་བྱས། ད་སྔོན་མ་མང་པོ་འཁོར་བ་འཆིང་བྱེད་རྒྱུ་རེད་འདི་རེད་འདི་རེད་མང་པོ་ལབ། ཕན་ཐོགས་མ་བྱུང་། མཐའ་མ་དེ་ལ་ཡ་ཅིག་ད་ལྟའི་ཤེས་པ་འདི་རེད་ཟེར་ཕན་ཐོགས་བྱུང་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡོད་པ་ཡིན་ན། 那岡波巴大師的回答呢，對帕默竹巴是很有幫助、很有啟發、很受用的。那最後他也依止岡波巴大師為根本上師哦。那麼這裡我們要問的，要想一下，就是為什麼，過去那些帕默竹巴學到的那些解釋也好啊，這些經論也好，他都沒什麼感覺，但是就是當下之心這樣的回答卻觸動到他了呢？原因是什麼？ ད་ང་ཚོས་ཅིག་མ་རིག་པ་ཟེར་ཡ་དེ་ཕར་ཕྱོགས་དུ་བ་ཅིག་མ་རིག་པ་ཟེར་མཁན་ཅིག་ཕར་ག་རེ་རེད། ད་འཁོར་བའི་རྩ་བ་མ་རིག་པ་ལས་ལབ་ཡོང་དུས་ད་མ་རིག་པ་ཟེར་མཁན་ཅིག་ག་འདྲ་ཅིག་ཡིན་ཟེར་ཁོ་རང་པའི་རྣམ་གཞག་རུ་བྱས། དེ་ལས་པའི་འགྲེལ་བཤད་རུ་བརྒྱབ་བྱས། མ་རིག་པ་ཟེར་མཁན་ཅིག་འདུག་ཨ་བསམ་ཟེར་ཕ་གིར་ཕར་བཞག་ཨ་ནི་ཅིག་སོ་སོའི་སེམས་རྒྱུད་གྱོང་པོ་རུ་དེ་ཨ་ནི་དེ་ཚུར་བཞག་དེ་འདྲ་ཡིན་དུས་ད་དངོས་གནས་དྲང་གནས་བྱས་ན་རང་ད་ལྟའི་གི་སེམས་ཁོ་རང་ལ་མ་རིག་པ་ཆགས་བསྡད་ཡོད་རེད་པ། བདག་ཏུ་འཛིན་པའི་སེམས་དེ་ད་ལྟའི་སེམས་དེ་ཆགས་བསྡད་ཡོད་རེད། ཡིན་ན་དེ་ལ་བཟོ་བཅོས་གང་མ་བརྒྱབ་བྱས། ཨ་ནི་ཅིག་མ་རིག་པ་ཟེར་མཁན་རེ་ཅིག་ཕར་འགྲེལ་བཤད་རེ་མང་པོ་བརྒྱབ་སྟེ་ཕར་ཟུར་དུ་ཕར་བཞག་ཨ་ནི་ཅིག་སོ་སོའི་སེམས་དེར་མ་རིག་པ་ཟེར་སྡུག་ཅག་རེད་དེ་དཔེ་སྡུག་ཅག་རེད་ཞུ་བྱས། ཡིན་ན་ཅིག་སོ་སོའི་གི་ད་ལྟའི་སེམས་ཨ་ནི་ཅིག་བདག་འཛིན་གྱི་ལྷད་ཞུགས་བསྡད་པ་དེ་ལས་ཁོ་བཟོ་བཅོས་གང་མ་བརྒྱབ་བྱས། ཨ་ནི་དེ་ལ་དཔེ་ག་རེ་ཞུ་བ་ཅིག་སོ་སོའི་གི་རྒྱབ་སྐྱོར་བྱས། ཨ་ནི་དེ་ལ་དཔེ་ག་རེ་ཞུ་བ་ད་ཁོ་རང་ཡིད་ཆེས་རུ་བྱས། ད་དེ་འདྲ་ཞིག་བསྡད་ན་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙང་ད་གང་ལྟར་ད་ལྟའི་གི་སེམས་པ་ཟེར་ན་འདྲ་འདུག་བདག་འཛིན་ཟེར་ན་ཡང་ད་ལྟའི་གི་སེམས་པ་དེ་རེད། ཨ་ནི་ཅིག་ད་བདེན་འཛིན་གྱི་ལྷད་ཞུགས་པ། ད་ལྟའི་སེམས་པ་དེ་བདེན་འཛིན་གྱི་ལྷད་ཞུགས་པ་ཟེར་ན་ད་ད་ལྟའི་སེམས་པ་དེ་ཆགས་བསྡད་ཡོད་རེད། ཨ་ནི་གཏི་མུག་ཟེར་ན་ད་ལྟའི་སེམས་པ་དེ་ཆགས་བསྡད་ཡོད་རེད། བྱས་ཙང་འདི་གི་དེ་ད་ག་རང་གི་ཐོག་ལ་ཡ་དཔེ་ང་ཚོ་ཅིག་བཟོ་བཅོས་རྒྱབ་ཐུབ་ཡ་རེད་པ་ཅིག་དང་། ཨ་ནི་ད་ཅིག་ འགྱུར་བ་གཏོང་ཐུབ་ཡག་རེད་ཅིག་དེ་འདྲས་ཅིག་དགོས་ཡོད་རེད་མ་གཏོགས་ཡང་ཅིག་མཚམས་མཚམས་ཅིག་ང་ཚོས་དེ་གོ་བ་རེད་པ་དེ་ལམ་སང་པའི་ཁ་ཐུག་དེ་ལ་ཡ་སོ་སོའི་གི་རྣག་ཐོག་གཙང་ཁེལ་ཟེར་མ་རེད་པ། ད་ཅིག་དངོས་གནས་དྲང་གནས་ཕན་དགོས་ས་དེ་ལ་མ་ཕན་བྱས་གཞན་དག་ཅིག་བསམ་བཏང་བསྡད་ཡག་རེད་པ་ཞིག་དེ་གི་ཕན་གི་ཡོད་མ་རེད། 其实原因在哪里呢？就在于很多时候我们听到的很多，比如说，各种经论上的一些解释哦，比如说哦，轮回的根本是无明。我们一听到无明的时候，我们会觉得它离自己好像是一个很遥远的一种理论哦。那么，然后所以你听了半天就当成个知识，一个理论。但其实他在讲的是我们的心，也就是我们有问题的这个心。无明在讲就是我们这一念心，但是我们却把它当成理论，然后把自己的妄心、无明的心却放在一边也不管哦。那这是一件很奇怪的事情。事实上，你就没有办法真的改变到你哦。所以，其实真正这个可以说无明也好，或者说我执也好，或者说所谓的愚痴也好，指的不就是我们现在这个心吗？但很多时候我们却没有去想要改变这个心，然后反而是很相信那个妄心，放着这个虚妄的心、执着的心不管啊，然后等等，那这样就会是有问题的。 ད་དེ་ནས་ངེས་འབྱུང་སྐྱེ་བའི་ཐབས། དེ་འདྲ་ཡིན་དུས་ས་ད་ངེས་འབྱུང་སྐྱེ་བའི་ཐབས་གསུངས་ཡོང་དུས་ས་ནས་ད་དེ་འཁོར་བ་ལ་ཡང་ཆགས་ཞེན་ལྡོག་ལུགས་དེ་གསུང་གི་ཡོད་རེད། འཁོར་བ་ལ་ཆགས་ཞེན་ལྡོག་ལུགས་དེ་ལ་ཡང་ཚེ་འདི་ལ་ཆགས་ཞེན་ལྡོག་ལུགས་གཅིག་དང་ཚེ་ཕྱི་མ་ལ་ཆགས་ཞེན་ལྡོག་ལུགས་གཅིག་གཉིས་གསུངས་ཡོད་པ་རེད། ད་ཚེ་འདི་ལ་ཡང་ཆགས་ཞེན་ལྡོག་ལུགས་དེ་ལ་ཡང་ལྡོག་ཚུལ་དེ། ད་དེ་ནས་ཡིན་དུས་ས་དེ་ལ་ཡང་། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་པས་བསམ་ན་ཕྱི་མའི་སྣང་ཤས་ལྡོག། ད་འདིའི་ཤོ་ལོ་ཀ་དེ་བྱུང་ཡིན་པ་རེད། 接着呢，我们会谈到的是断除此生的方法啊，这是生起出离心的方法的部分。那么它有这个偈言呢，谈到的就是暇满难得寿无暇，于心串习断此执。这就是思维人生难得、暇满人生难得的部分，断除此生的贪着。再来一个呢，是业果无期轮回苦，善思可断后世执。这是指断除对于来生的贪着。所以我们常常说断除贪执来讲啊，有分为断除此生的贪执跟断除后世的贪执这两种。 ད་དེ་ཡང་ང་རང་ཚོས་ད་ལྟ་ཐོབ་བསྡད་པའི་གི་དལ་འབྱོར་གྱི་ལུས་ཟེར་ནའང་འདྲ་འདུག། ཡང་ན་ཅིག་ཆོས་སྒྲུབ་པ་ལ་མཐུན་རྐྱེན་ཚང་ཞིང་འགལ་རྐྱེན་བྲལ་བ། ད་དོན་དག་རྡོག་རྡོག་དེ་འདི་འདྲ་ཅིག་ལ་ཡང་འདུག་ཡོད་རེད། མཐུན་རྐྱེན་ཚང་བསྡད་པ། འགལ་རྐྱེན་བྲལ་བསྡད་པ། ད་འདི་འདྲ་ཅིག་བྱས་ནས་མཐུན་རྐྱེན་ཚང་ཞིང་འགལ་རྐྱེན་བྲལ་བའི་ད་མི་ལུས་ལུས་རྟེན་འདི་འདྲ་ཅིག་ཐོབ་ཡོད་རེད། ལུས་རྟེན་འདི་ད་དོན་ཆེ་ཞིང་རྙེད་པར་དཀའ་བ་ཡིན་གསུངས་རེད། ད་དོན་ཆེ་ཞིང་རྙེད་པར་དཀའ་བ་ཡིན་པ་ཙམ་དུ་མ་ཟད་པའི་གི་འདི་འདྲ་བའི་ད་ལུས་རྟེན་འདི་ཡང་ནམ་འཇིག་ཆ་མེད། འཆི་རྐྱེན་ངེས་མེད་ཀྱི་གནས་སྟངས་རུ་དུ་ཆགས་ཏེ་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ག་རེ་རེད་ཅིག་ཚེ་འདི་སྣང་གི་ཅིག་ཞེན་པ། ཚེ་འདི་སྣང་གི་ད་ཅིག་གཡེང་བའི་གི་གཡེང་བ་ལ་ཡང་མ་ཡེངས་པར་བྱས་བྱས། ད་ཅིག་ག་རེ་རེད་ཅིག་ཆོས་སྒྲུབ་པ་ལ་ཡང་འབད་དགོས་རེད་གསུངས། 所以这一段呢，首先谈到的是暇满难得的人生哦，或者会说白话来讲，也就是一个你现在得到一种人生状态，是你想要修行都很顺利可以修，而且没有很多障碍障碍你修行的，这就叫做暇满难得的人生。那这样的一种人生的状态呢，第一个它很难得，而且它是很有力量，能够帮助你得到很大的意义的。但它还有第二个特点，就是它也很容易就消失了。所以什么因缘造成它死亡，什么时候会死亡都是不一定的，很容易就坏失的。所以呢，我们不要浪费这样难得的机会，也就是说，不要将自心散乱在此生的很多这种短暂的快乐之上啊，而要应该要努力的修行。 ད་དེ་ན་ཆོས་ ཆོས་སྒྲུབ་འདོད་ཀྱི་བསམ་པ་ད་ང་རང་ཚོ་ལ་མང་པོ་ཅིག་ལ་ཡ་ཅིག་ཆོས་ཅིག་སྒྲུབ་ན་སྒྲུབ་ན་བསམ་པ་འདྲ་པོ་དེ་འདྲ་ཅིག་ད་ཀུན་སློང་སྒྲུབ་འདོད་ཀྱི་ཀུན་སློང་ད་མི་མང་པོ་ཅིག་ལ་ཡ་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དཀའ་ངལ་དེ་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། ཅིག་ག་རེ་ཞུ། ཕྱི་བཤོལ་གྱི་བྱས་ཕྱི་བཤོལ་གྱིས་བསླུས་པའི་དཀའ་ངལ་རུ་འཕྲད་ཀྱི་ཡོད་རེད། ད་སང་ཉིན་བྱེད་ཀྱི་ཡིན་གནངས་ཉིན་བྱེད་ཀྱི་ཡིན་བསམ་བསམ་རུ་དེ་འདྲའི་ཅིག་གི་གང་ལྟར་ཕྱི་བཤོལ་རུ་བྱས་བྱས་དེའི་གི་བས་ག་དུས་ཡིན་ནའི་བསླུས་བསྡད་ཡ་རུ་མགོ་སྐོར་བསྡད་ཡ་རུ་འདུག་སེ་ཡོང་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་སྐབས་འདི་ལ་ཡ་ད་དལ་འབྱོར་རྙེད་དཀའ་དང་མི་རྟག་པ་སྦྲགས་ནས་གསུངས་པ་ཡིན་པ་རེད། དེ་གསུང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ན། ད་འདི་འདྲ་བའི་མི་ལུས་ག་རེ་བས་ད་ཅིག་འདི་འདྲ་ཅིག་གི་དོན་ཆེ་བ་རྙེད་པར་དཀའ་བ་རེད། དེ་ཡིན་ན་ཡང་ད་དེ་བས་འཇིག་སླ་བ་འདི་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ད་འདི་འདྲ་གི་བས་དལ་འབྱོར་རྙེད་དཀའ་དང་མི་རྟག་པ་གཉིས་པོ་དེ་སྦྲེལ་ནས་ཉམས་ལེན་བྱས་ཡོང་དུས་ཙང་ནས་ཨ་ནི་ད་ཅིག་ག་རེ་བས་ཕྱི་བཤོལ་མེད་པ་ཅིག་ཆོས་ལ་ཡ་འབད་འབུངས་སྐྱེ་ཐུབ་ཡ་ཅིག་དེ་འདྲ་ཅིག་ཡོང་ཡག་ཆེད་དུ་ཡིན་པ་རེད། 我们呢都会有心说啊，我想修行的，但我们大部分人遇到的一个问题都是啊，我想修，对，但是我明天再修吧，就是有这样的一种拖延的心态哦。这其实是我们修行遇到的最大的问题。所以在这个偈言，其实在告诉我们的就是，透过了观修暇满人身难得，同时也观修死亡无常啊，就能够让我们多去珍惜现在有的机会，而好好努力哦，不要再拖延了，而要专一心志的把握当下，好好修行。那透过这暇满人身难得的思维跟无常的思维一起观修的话，就帮助我们了解到人生它不仅仅是暇满很难得，又有很大的利益的，但同时无常观修让我们知道说它也很容易坏失的，所以要把握当下，好好修行。 ད་དལ་འབྱོར་རྙེད་དཀའ་ཟེར་ཡ་དེ། ནམ་རྒྱུན་དལ་འབྱོར་དོན་ཆེ་བ་ཟེར་ཡ་དེ་ཏོག་ཙམ་ངེས་པ་རྙེད་ཡ་དེ་ལས་སླ། དལ་འབྱོར་རྙེད་པར་དཀའ་བ་ཟེར་ཡ་དེ་ངེས་པ་རྙེད་ཡ་དེ་དཀའ་ལས་ཁག་པོ་ཡོད་རེད། ད་དལ་འབྱོར་རྙེད་པར་དཀའ་བ་ཟེར་ལབ་དུས་ད་ཅིག་ཕལ་ཆེར་ད་ཚེ་སྔ་ཕྱི་ལ་བའི་ཡིད་ཆེས་རེ་ག་ལ་གང་ཕལ་ཆེར་དགོས་མཁན་སུ་ཆགས་བསྡད་ཡོད་རེད་པ། ད་གང་ལྟར་ཡང་ད་གང་ལྟར་ཅིག་དལ་འབྱོར་གྱི་མི་ལུས་ལབ་དུས་ཙང་ནས་ད། དལ་བ་བརྒྱད་དང་འབྱོར་པ་10་ཟེར་བྱས་བྱས་གྲངས་ཀ་རྒྱབ་མི་རྒྱབ་མི་འདུག་ད་གང་ལྟར། མདོར་ན་ང་རང་ཚོ་མི་ཡི་ལུས་རྟེན་འདི་ལ་ཡ། ང་རང་ཚོ་མི་ཡི་ལུས་རྟེན་འདི་ལ་ཡ། གང་ལྟར་ཅིག་moral discernment ཟེར་བ་རེད་པས། ད་ཅིག་བླང་དོར་འབྱེད་པའི་གི་རྣམ་དཔྱོད་ཕུལ་དུ་བྱུང་བ་ཅིག་ང་རང་ཚོ་ལ་ཡ་འགྲོ་བ་མི་ལ་ཡ་ཡོད་དེ་ཡོད་རེད། འགྲོ་བ་གཞན་དང་མི་འདྲ་བ་ཅིག་བླང་དོར་འབྱེད་པའི་གི་ད་ནུས་པ་ཕུན་སུམ་ཚོགས་པ་ཟེར་ན་འདྲ་འདུག་རྣམ་དཔྱོད་ཕུན་སུམ་ཚོགས་པ་རབ་ཅིག་ཡོང་བསྡད་ཡོད་རེད། དེ་ཡིན་དུས་ཙང་ད་དེ་ང་རང་ཚོ་བེད་སྤྱོད་རབ་ཅིག་ཡག་པོ་ཞིག་བཏང་ཐུབ་པ་ཡིན་མིན་ན། ཨ་ནི་མི་ལུས་ལེན་གོ་ཆོད་པ་རབ་ཅིག་མི་ལུས་ཐོབ་གོ་ཆོད་པ་རབ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས། ཨ་ནི་ང་ཚོས་ཅིག་བླང་དོར་འབྱེད་པའི་རྣམ་དཔྱོད་ཕུན་སུམ་ཚོགས་པ་ཡོད་པའི་གི་མི་ལུས་འདི་ད་དོན་མེད་དུ་ཆུད་ཟོས་སུ་མི་གཏོང་བའམ། དོན་ལོག་པར་ཆུད་ཟོས་སུ་དོན་ལོག་པར་བེད་མ་སྤྱོད་པ། ད་དེ་འདྲ་ཅིག་གི་ཐོག་ནས་ཅིག་མི་ཚེ་དོན་ཡོད་ཅིག་བྱེད་དགོས་པ་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། 所以，对于暇满人身的难得啊，对于这一点来讲，首先暇满人身它很重要，它很有意义，这一点大概不难理解哦，因为我们都可以说好好用它的话能够成佛，这一点大家应该不难理解。但是对于人身，暇满人身是很难得的，这一点上很多人就不一定那么容易相信，因为你要前提是你得先相信有轮回嘛，你才会说哦，得到投生为人是不容易的。但无论如何，在这里讲到暇满人身的时候，会谈到有八种有暇跟10种圆满等等哦。我们先不管这些数字上啊，但总之，为什么投生为人很难的一种说法，是因为人类他具有一种比起其他动物没有的一种这种智慧，就是能够分辨善恶、分辨取舍的一种智慧。所以我们应该要善用这个人身哦，同时不要错用这个人身，才不枉费这么难得的投生为人。 ད་གཉིས་པ་དེ་གནད་འགག་གཉིས་པ་དེ་འཆི་བ་མི་རྟག་པ། མི་རྟག་པ་བསམ་ཡ། མི་རྟག་པ་སྒོམ་ཡ། ད་མི་རྟག་པ་སྒོམ་ཡ། འཆི་བ་མི་རྟག་པ་སྒོམ་ཟེར་དུས་ཙང་ད་དེ་མི་མང་པོ་ཅིག་བསམ་བློའི་ནང་འཆི་བ་མི་རྟག་པ་སྒོམ་ད་ང་ཤི་གི་རེད། ད་གང་དྲག་ཅི་དྲག་བསམ་ནས་པའི་ པའི་ག་དུས་ཡིན་ནའི་ཅིག་ཞེད་སྣང་རོབ་ཅིག་བྱས་བྱས་བསྡད་བསྡད་ཡག་ཅིག་ལ་ཡ་འཆི་བ་མི་རྟག་པ་སྒོམ་པ་དེ་འདྲའི་གོ་བ་ལེན་མཁན་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་ན་དེ་འདྲའི་ཅིག་ལ་ད་འཆི་བ་མི་རྟག་པ་སྒོམ་པ་ཟེར་ཡག་ཅིག་ཡིན་ས་མ་རེད། འཆི་བ་མི་རྟག་པ་ཟེར་ཡག་དེ་གང་ལྟར་ཅིག་གཙོ་བོ་དེ་ད་གང་ལྟར་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་ཡོད་པ་ཡིན་དུས་ཙང་ནས་ད་འདུག་སེ་གོ་བ་ལེན་དགོས་མེད་འགྲོ་ད། མི་རྟག་པ་ཟེར་ཡག་དེ་ད་ཕྱོགས་གཅིག་ནས་ཁོ་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་ཅིག་ཟེར་བ་རེད། སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་གི་ཡོད་པ་ཅིག་གནས་སྐབས་གཅིག་ལ་ཡ། དུས་དང་གནས་སྐབས་གཅིག་ལ་མི་སྡོད་པ། འགྱུར་བ་འགྲོ་བསྡད་ཀྱི་ཡོད་པ་ཅིག་འགྱུར་བ་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་ང་ཚོ་ག་དུས་ཡིན་ནའི་གོ་སྐབས་ཡོད་རེད། གོ་སྐབས་གསར་པ་གསར་པ་རུ་ཡོང་བསྡད་ཡོད་རེད། བྱས་ཙང་གོ་སྐབས་ཡོད་པ་དེ་ང་ཚོས་ཧ་གོ་བ་བྱས་བྱས་གོ་སྐབས་དམ་འཛིན་བྱས་བྱས། གང་ལྟར་དེ་གོ་སྐབས་དེ་སོ་སོའི་མི་ཚེའི་ནང་ལོགས་ལ་ཡ་ད་གང་ལྟར་གོ་སྐབས་ག་རེ་བྱུང་བ་ཡིན་ནའི་ད་དེ་ཁོ་ཐེངས་གཅིག་མ་གཏོགས་ཡོང་ཡ་ཡོད་མ་རེད། ཁོ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་དེ་གོ་སྐབས་དམ་འཛིན་བྱས་བྱས་ཨ་ནི་སོ་སོའི་གི་ཨ་ནི་ག་རེ་རེད། ཅིག་བྱ་བ་ཕལ་པ་དང་། ད་ཅིག་ད་ག་ནང་བཞིན་གྱི་ཅིག་གི་ད་བྱ་བ་ཕལ་པ་ཟེར་གི་མ་རེད་པ། ད་ཅིག་ཆོ་མེད་པ་རུ་འདི་འདྲས་ཅིག་མ་བྱས་བྱས་བྱས་དོན་ཡོད་པའི་བྱ་བ་བཟང་པོ་རུ་བྱས། དོན་ཡོད་པའི་བྱ་བ་རུ་བྱས་བྱས་འདི་འདྲས་ཀྱི་ཐོག་ནས་ཨ་ནི་ཚེ་འདི་ཅིག་ག་རེ་རེད། ད་ཅིག་ང་རང་ཚོ་ཅིག་གོ་སྐབས་མང་པོ་ཞིག་རག་བསྡད་པ་དེ་ཨ་ནི་ཅིག་ཆུད་ཟོས་སུ་མི་འགྲོ་བར་བྱ་དེ་འདྲ་དེ་འདྲའི་ཅིག་ལ་ཡག་པ་ཅིག་ད་འཆི་བ་མི་རྟག་པ་སྒོམ་པ་ཟེར་དེ་འདྲ་ཅིག་གོ་བ་ལེན་དགོས་མེད་འགྲོ་བསམ་བྱུང་། 再来一个呢，能够帮助我们断除此生贪着的，就是观修无常啊。所以刚刚第一个是观修暇满人身难得。那么接着第二个谈到观修无常的时候，很多人一谈到哦死亡无常，好像就是是不是要一直很担心，哎，我要死啦，我即将要死亡啦，然后该怎么办哦？其实这并不是观修无常哦。那什么叫观修无常？观修无常是你真的了解到，其实我们都是刹那刹，生命是刹那刹那在改变的，它是瞬息万变的。换个角度来看，这种无常，意思就是说，其实每一个当下，每一个刹那都是一次崭新的机会。所以，对于一个懂得观修无常的人来讲，他是懂得把握每个当下，他懂得把握每一个机会，因为他知道这个机会如果不好好把握，它就只有一次的，所以他会很珍惜每一次的当下。然后，这就是观修无常最主要的要点在哦，所以他会知道说，不要把心散乱在这些世俗的俗务之上，而应该用在一些有意义的事情上哦。那我想，这就是观修无常最主要的意思。 ད་དེའི་རྗེས་ལ་ཡང་ཕྱི་མའི་སྣང་ཤས་ལྡོག་པ་ཟེར་ཡ་དེ་ད་ཟེར་ན་འདྲ་འདུག་ད་གང་ལྟར་ཅིག་ཚེ་ཕྱི་མ། ཚེ་ཕྱི་མ་ལ་ཞེན་པ་ལྡོག་པ་ད་དེ་གསུངས་ཡིན་པ། དེ་ལ་ཡང་ཨ་ནི་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམས་ན་ཕྱི་མའི་སྣང་ཤས་ལྡོག་ཟེར་ཡ་དེ་དེ་གསུངས་ཡིན་པ་རེད། དེ་གིས་ད་འཁོར་བའི་སྡུག་བསྔལ་དང་ལས་རྒྱུ་འབྲས་གཉིས་པོ་དེ་འབྲེལ་ནས་གསུང་གི་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན། ཅིག་འཁོར་བའི་སྡུག་བསྔལ་ཐམས་ཅད་རྒྱུ་མི་དགེ་བར་བརྟེན་ནས་བྱུང་བ་ཡིན་པ་ཡིན་དུས་ཙང་ནས། ད་དེའི་རྒྱུ་མཚན་ལ་བརྟེན་ནས་ལས་འབྲས་དང་འཁོར་བའི་ཉེས་དམིགས་གཉིས་མཉམ་དུ་སྦྲགས་ནས་གསུང་ཡག་དེ། ཁོ་རང་རྒྱུ་འབྲས་ཀྱི་འབྲེལ་པ་རུ་བྱས་བྱས་དེ་འདྲའི་ཞིག་གི་ཐོག་ནས་གསུང་དགོས་ཡ་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། 再接下来谈到的呢，是帮助我们断舍对于来生哦后世的贪恋之心的一种方法。它的偈言就是：业果无期轮回苦，善思可断后世执哦。那么你会看到，它是把我们叫一般说四加行里面的叫思维因果业报跟轮回过患两个合在一起说哦。那最主要是因为这两者的关系在于什么呢？就是轮回的痛苦，其实或者说轮回的过患痛苦，它是来自于我们的恶因，或者说这些恶业，所以它是把这两者一起来讲哦，就是因果业报跟轮回的过患一起来说。那透过这样的一个思维，可以帮助我们断除对于来世的贪着。 ད་དེ་ནས་གཉིས་པ་སྐྱེས་པའི་ཚེ་གསུངས་ཡིན་པ་རེད། གཉིས་པ་མ་རེད་ད་དེ་གསུམ་པ་མ་རེད་པས། གསུམ་པ་སྐྱེས་པའི་ཚེ། གསུམ་པ་སྐྱེས་པའི་ཚེ་གསུངས་ཡིན་པ་རེད། གསུམ་པ་སྐྱེས་པའི་ཚེ་དེ། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཡིད་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། 接著呢，會談到的是出離心要點的第三個，就是生起出離心的標準是什麼？所以它叫做修後於諸輪迴樂，剎那不生欲求心，晝夜欲求得解脫，爾時已生出離心。 ད་ད་ལྟ་གོང་དུ་གསུངས་པའི་འཁོར་བ་ལ་ཞེན་པ་ལྡོག་ལུགས་ཀྱི་ཐབས་དེ་དག་ལ་ཡང་ནས་ཡང་དུ་གོམས་པར་བྱས་པ་ཡིན་ན། འཁོར་བའི་ཕུན་སུམ་ཚོགས་པ་གང་ལ་ཡང་ཡིད་རྟོན་མེད་པ། ད་ཅིག་ཡིད་ཆེས་མེད་པ། ཡིད་ཆེས་སྐད་ཅིག་ཀྱང་མི་སྐྱེ་བ། དེ་འདྲ་འབྱུང་གི་རེད། དེ་འདྲ་ཡི་ད་ཅིག་ངེས་འབྱུང་སྐྱེ་གི་རེད། ད་དེ་ཡང་ངེས་འབྱུང་། དེ་ཡང་ངེས་འབྱུང་ད་ཅིག་སྤུ་སུས་ཟེར་མ་རེད་པས། ད་ཅིག་ངེས་འབྱུང་ཅིག་དཔེར་ན་ང་ཚོས་པར་རྒྱག་དུས་ཙམ་ཕ་ལེ་ཤི་ཟེར་ཅིག་ཁོ་རང་གློག་ཅིག་ཡོང་གི་རེད་པ། ད་སྐར་ཆ་ཁ་ཤས་ཅིག་རིང་ལ་ཡ། འོ་ད་དེའི་བཟོ་འདྲ་ཅིག་ནམ་མཁའི་སྤྲིན་ག་རེ་ཟེར་བ་ད་གློག་ལྟ་བུ་དེ་ཅིག་གིས་མཚམས་མཚམས་ཅིག་ཕྲན་བུ་ཕྲན་བུ་ཅིག་གིས་སྐར་མ་ཁ་ཤས་ཅིག་རིང་ལ་ཡ་ངེས་འབྱུང་སྐྱེས་པ་དེ་འདྲ་བོ་ཅིག་མ་ཡིན་པ། ཉིན་མཚན་ཐམས་ཅད་དུ་ཐར་པ་དོན་གཉེར་གྱི་བློ་བཅོས་མ་མ་ཡིན་པ། ད་ཅིག་ངམ་ངམ་ཤུགས་ཤུགས་རུ་ཅིག་དེ་འདྲ་ཅིག་རྒྱུད་ལ་སྐྱེས་སོང་ན། ད་དེ་ངེས་འབྱུང་སྐྱེས་པའི་ཚད་རེད། 所以這裡談到的是我們生起出離心的標準是什麼哦？所以你可以看到啊，這個標準就是，如果我們對於剛剛前面講的這個幾種人生難得，然後死亡無常等等，這些我們很好的修持的話，那麼我們對於在經驗到輪迴中各種的欲樂的快樂的時候，我們是剎那也不會生起貪著之心的，不會生起欲求之心的。那麼，同時這裡談到一種狀況，就是這樣的一種出離心呢，它是晝夜都不停的，都想要求得解脫的。它不會像是一般人，我們是好像是這個叫閃光燈一樣的，照相的閃光燈閃一下的出離心，或者說像是閃電一樣的出離心，一下來了很強，但一下又沒了。那那樣子的話是不行的。所以這裡說，晝夜欲求得解脫，爾時已生出離心，是指說他真的是從早到晚，他的心一心都想要求得解脫，這樣的人，他就是達到了生起出離心的一個標準了。 ད་ད་གིན་གོང་དུ་ཅིག་འཁོར་བ་ལ་ཡ་ཅིག་གོ་བ་ལེན་སྟངས་མང་པོ་ཡོད་རེད་ཟེར་ལབ་ཡོད་པ། ད་ཅིག་འཁོར་བ་ཟེར་དུས་ཙམ་ཅིག་ཆོས་ལ་སློབ་སྦྱོང་ཡོད་མེད་མཁན་དེ་ཚོས་འཁོར་བ་ཟེར་དུས་ཙམ་ནས་ཅིག་ཁྱིམ་ཐབ་ཅིག་མི་ཚང་རུ་དེ་འདྲ་ཅིག་ལ་གོ་བསྡད་ཡ་རུ་ཅིག་ད་དེ་ནས་ཏོག་ཙམ་སློབ་སྦྱོང་ཡོད་མཁན་རམ་ཅིག་ཡང་ན་ཅིག་ཆོས་ཀྱི་སློབ་སྦྱོང་ཡོད་མཁན་འམ་ཡང་ན་educated person ཟེར་བ་རེད། ཏོག་ཙམ་ཡོན་ཏན་རུ་སློབ་སྦྱོང་བྱས་མྱོང་མཁན་དེ་ཚོས་ཅིག་འཁོར་བ་ཟེར་དེ་ལས་རྒྱ་ཅིག་འཇིག་རྟེན་ཁམས་འདྲ་བོ་ཅིག་ཁམས་གསུམ་འཁོར་བ་ཟེར་ཡ་རུ་དེ་འདྲ་ཅིག་གནས་ལུས་ལོངས་སྤྱོད་དེ་འདྲ་ཅིག་ལ་ཡང་གོ་བསྡད་ཡ་བཟོ་འདྲ་ཅིག་དེ་ཡིན་དུས་ད་ངེས་འབྱུང་དེ་ལ་ཡང་དེ་ནང་བཞིན་མང་པོ་ཅིག་ཁོ་རང་ཡོང་བསྡད་ཡ། ཚོར་བ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཡ་ཅིག་ད་མཚམས་མཚམས་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཅིག་སོ་སོའི་མི་ཚང་ནང་ལོགས་ལ་ད་ཅིག་དཔེ་ལྕགས་སྲིན་པོ་རུ་ཅིག་སེམས་ཅིག་གནས་ཚུལ་མང་པོ་ཞིག་དེའི་སེམས་disturb ཟེར་མ་རེད། ད་ཅིག་སེམས་ལྕགས་སྲིན་པོ་རུ་ཆགས། དེའི་ཐོག་ནས་ད་ཅིག་ཆོ་མི་འདུག་བསམ་བསམ་རུ་ཅིག་དེ་འདྲ་ཅིག་གི་ཚོར་བ་དེ་ཡོང་གི་རེད་བ། ད་དེ་ངེས་འབྱུང་རྣལ་མ་ཅིག་ཆགས་ཡོད་རེད་པས་ཟེར་ན། ངེས་འབྱུང་དེ་ད་དེ་འདི་ནས་གསུངས་བཞག་པའི་ངེས་འབྱུང་དེ་ཆགས་ཡོད་མ་རེད། འོ་ད་དེ་དང་དེ་བཞིན་གྱི་གང་ལྟར་སྐབས་འདི་ནས་གསུངས་བཞག་པའི་ད་ངེས་འབྱུང་དེ་ག་འདྲས་ཅིག་ཡིན་མིན་ཧ་གོ་བར་བྱས་པ་ལ་སྔོན་ལ་ཡ་ད་ཅིག་སྐབས་འདི་ནས་ཅིག་འཁོར་བ་ལ་ངེས་པར་འབྱུང་ཟེར། འཁོར་བ་དེ་ག་འདྲས་ཅིག་ཡིན་མིན་ཧ་གོ་དགོས་འདུག་བ། འཁོར་བ་དེ་ག་འདྲས་ཡིན་མིན་ཧ་མ་གོ་ན་འཁོར་བ་ལ་ངེས་འབྱུང་སྐྱེ་ཟེར་ཡ་དེ་དེ་བསམ་བློ་གཏོང་ཡ་ཅིག་མི་འདུག་བ། དེ་འཁོར་བ་ཁོ་རང་ག་རེ་ཡིན་མིན་ངོས་ཟིན་མ་ཐུབ་ན་དེ་ལ་ངེས་འབྱུང་ག་འདྲས་སྐྱེ་བ་རེད། ཁོ་གཞི་མེད་པ་ལ་ངེས་འབྱུང་སྐྱེ་སའི་གཞི་ཁོ་རང་མེད་པ་ལ། ཨ་ནི་ཅིག་ངེས་འབྱུང་སྐྱེ་སྟངས་རུ་ཅིག་ཡོད་མ་རེད་བ། བྱས་ཙང་སྔོན་ལ་ཡ་འཁོར་བ་ཟེར་ཡ་དེ་ག་རེ་ཡིན་པ་དེ་ཅིག་ངོ་འཕྲོད་པ་རུ་བྱས། ད་དེ་ལས་ངེས་འབྱུང་སྐྱེ་ཟེར་དུས་ཙང་ག་རེ་ཡིན་པ་དེ་ཡང་ངོ་འཕྲོད་སོང་ན་ཨ་ནི་དེ་ལས་ངེས་འབྱུང་སྐྱེ་ཚུལ་རུ་ཅིག་ཧ་གོ་གི་རེད་བ། གཞན་མ་གཏོགས་ད་ངེས་འབྱུང་སྐྱེ་སའི་གཞི་ཁོ་རང་ཅིག་འཁོར་བ་ཁོ་རང་ག་རེ་ཡིན་མིན་དེ་མགོ་མ་ཚོས་པ་ཡིན་ན་ཨ་ནི་དཀའ་ལས་ཁག་པོ་རེད། 那麼就像剛剛談到哦，什麼叫做輪迴？那麼有不同的人對於輪迴也有一些不同的領會哦。譬如說，一些一般人沒有學過特別佛法經論的人，他們講啊，輪迴就是所謂的，就像是家庭。那么或者有学习过的人，有接触过佛法的人会知道，哦，轮回它指的就是世间，就是我们现在所经验到的一切哦。那同样出离也是一样，许多人随着你的领会的不同，也有一些人他会对他有不同的一些认为。那大部分人都会以为是，啊，什么叫做出离呢？啊，就是生活太麻烦了，哎，家庭怎么那么辛苦啊？生活怎么那么辛苦，那么麻烦呀？当他们这样说的时候，就好像想要离开这样一个状态，他们觉得这就是一种出离，但事实上并不是的。所以你看到这里的出离心的标准哦，并不是说这个样子的。所以总而言之，当我们要谈出离心之前，我觉得很重要的是，我们自己得先了解什么叫轮回。就像刚刚说的，你对于轮回到底有多少认识？因为如果连轮回都不晓得，那你要从什么东西出离，那你也不可能会知道嘛。所以你不可能一个人是在不了解什么是轮回的状态之下，而说我要生起，或者我有生起出离心，这是不可能的。所以首先必须要先认识到什么叫轮回，才有可能去了解如何生起出离轮回的心。 ད་དེ་ནས་ལམ་གྱི་གཙོ་བོ་གསུམ་གྱི་ནང་ད་གཉིས་པ་དེ་བྱང་ཆུབ་ཀྱི་སེམས་ཡིན། བྱང་ཆུབ་ཀྱི་སེམས་ཇི་ལྟར་བསྐྱེད་པ་དེ་ལ་གཉིས་བྱས། བྱང་ཆུབ་སེམས་བསྐྱེད་དགོས་པའི་རྒྱུ་མཚན་བསྐྱེད་པའི་ཐབས་བྱས། ད་དང་པོ་དེ་བྱང་ཆུབ་སེམས་བསྐྱེད་དགོས་པའི་རྒྱུ་མཚན་དེ། ངེས་འབྱུང་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས། ཟིན་པ་མེད་ན་བླ་མེད་བྱང་ཆུབ་ཀྱི། ཕུན་ཚོགས་བདེ་བའི་རྒྱུ་རུ་མི་འགྱུར་བས། བློ་ལྡན་རྣམས་ཀྱིས་བྱང་ཆུབ་སེམས་མཆོག་བསྐྱེད་ཟེར་ཡ་དེ་བསྟན་པ་ཡིན་པ་རེད། 接着呢，我们谈到的是第二个要点哦。刚刚讲完了第一个出离心，接着谈到第二个是菩提心。那菩提心的部分也分为两个，一个是为什么要生起菩提心，第二个是如何生起菩提心。那第一个为什么要生起菩提心的偈言呢？是：倘若于此出离心，未以菩提心摄持，不成菩提乐因故，智者当发菩提心。 ད་ང་རང་ཚོ་ཅིག་ཐེག་པ་ཆེན་པོའི་གི་ང་ཚོ་ཅིག་ཐེག་པ་སྤྱི་བཏང་གི་ཅིག་ཐེག་དམན་གྱི་བྱང་ཆུབ་དོན་དུ་གཉེར་ནས་ཨ་ནི་ཅིག་ལམ་སྒོམ་པ་དེ་འདྲས་ལམ་སྒོམ་ཡ་ཡོད་རེད། ཡིན་ན་ཡང་ད་ཅིག་ང་རང་ཚོ་ཅིག་ཐེག་པ་ཆེན་པོ་ཡིན་ཟེར་གྱི་ཡོད་རེད། ཐེག་པ་ཆེན་པོ་ཡིན་ཟེར་ལབ་ཡོང་དུས་ཙ་ནས་ཨ་ནི་ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་མ་བསྒོམས་པ་ལ་ཐེག་པ་ཆེན་པོ་ཟེར་ཡ་ཅིག་ཡོང་ཡ་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ད་ཐེག་པ་ཆེན་པོའི་གི་བྱང་ཆུབ་ཐེག་པ་ཆེན་པོར་ཡོང་བ་བྱས་པ་ལ་ཡ་གང་ལྟར་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བ་ཞིག་དགོས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཅིག་རྒྱུད་ལ་སྐྱེས་སོང་ན། ད་བཅོས་མ་མ་ཡིན་པ་ཅིག་རྒྱུད་ལ་སྐྱེས་སོང་ན་ད་བཤད་མ་དགོས་པ་རེད། བཅོས་མ་ཅིག་རྒྱུད་ལ་སྐྱེས་སོང་ན་ཡང་ཅིག་ག་རེ་ཟེར། བཅོས་མ་ཅིག་རྒྱུད་ལ་སྐྱེས་ནས་དེ་ཡི་གི་རྩིས་ཟིན་པ་རུ་ཆགས་སོང་ན་ཐ་ན་ཅིག་དུད་འགྲོ་ཅིག་ལ་བའི་ཟས་ཁམ་གཅིག་ཙམ་སྦྱིན་པ་ཡིན་ན་ཡང་དེ་ཡི་གི་དགེ་བའི་རྩ་བ་དེ་བླ་མེད་བྱང་ཆུབ་ཐོབ་པའི་རྒྱུར་འགྲོ་ཡ་ཅིག་དང་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུར་འགྲོ་ཡ་ཅིག་ཡོང་བསྡད་ཀྱི་ཡོད་རེད། སེམས་དེ་གི་རྩིས་མ་ཟིན་པ་ཡིན་ན་སྟོང་ཉིད་རྟོགས་པ་ལ་སོགས་པའི་ཡོན་ཏན་ཇི་ཙམ་ཞིག་ལྡན་ཀྱང་ཨ་ནི་ཐེག་ཆེན་གྱི་རྒྱུར་མི་འགྲོ་བ་ཅིག་ཐམས་ཅད་མཁྱེན་པ་ཐོབ་པའི་རྒྱུར་མི་འགྱུར་བ་དེ་འདྲ་གི་ཡོད་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་སེམས་བསྐྱེད་ཐེག་ཆེན་གྱི་འཇུག་སྒོར་བཞག་དགོས་ཡ་རྒྱུ་མཚན་རུ་དེ་འདྲ་ཞིག་ཐུག་ཡོད། 所以菩提心它真的非常重要啊，因为我们说，甚至证得叫做解脱的果位哦，就甚至说所谓的这种了悟空性，这种小乘的道法也是有的。透过小乘的修持，也可以帮助一个人证悟了悟空性，甚至证得这样子究竟的果位。但是大乘的，那为什么大乘的差别在哪里呢？大乘的差别并不在于了悟空性，而它的重点在于有没有发起菩提心哦，这是最重要的。所以，经典告诉我们，不仅仅是，不用说是一个真实生起菩提心的人了，他的修持一定会导致为，他的一切作为都会导致究竟成佛，佛的果位。那甚至是只是他是假的，或者说他就只是一个心上想一想，发个愿的这种菩提心。举例来说，他带着这样一种菩提心，然后去给一个众生一口食物，或者就短暂的帮助他对方一下，这个都能够成为成佛的一个因的。所以说，菩提心它真的非常的重要。ད་དེ་འདྲ་བའི་ཐེག་ཆེན་སེམས་བསྐྱེད་དེ་ག་རེ་རེད་ལབ་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཅེས་ད་གསུངས་པ་ནང་བཞིན་གྱི། ཅིག་གཞན་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་ཞིག་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་ཡོང་བར་བྱེད་པ་ལ་གཞན་དོན་དོན་གཉེར་གྱི་བློ་དགོས་ཀྱི་ཡོད་རེད། གཞན་དོན་དོན་གཉེར་གྱི་བློ་ཡོང་བར་བྱེད་པ་ལ་ཅིག་སེམས་ཅན་སྡུག་བསྔལ་ཅན་ལ་ཡང་སེམས་ཅན་གཞན་གྱི་སྡུག་བསྔལ་ལས་བསྒྲལ་འདོད་ཀྱི་སྙིང་རྗེ་དང་། བདེ་བ་དང་ལྡན་འདོད་ཀྱི་བྱམས་པ། ཨ་ནི་ཅིག་དེ་གཉིས་ཚོགས་ཀྱི་ཟེར་ན་རག་འདུག་དེ་འདྲས་ཀྱི་བའི་གཉིས་ཚོགས་ཀྱི་ད་གང་ལྟར་ལྷག་བསམ་དེ་གི་དེ་ཚང་དགོས་ཡོད་རེད། ད་དེའི་ནང་ནས་ཀྱང་བའི་ག་རེ་ཞུ་དགོས་ད། གཞན་དོན་དོན་གཉེར་གྱི་གཞན་དོན་དོན་གཉེར་དངོས་གནས་དེ་ཕལ་ཆེར་ལྷག་བསམ་དེ་ཆགས་བསྡད་ཡོད་ས་རེད། གཞན་དག་དེ་གི་དེ་ད་དེའི་ཡན་ལག་བཟོ་ཞིག་དེ་ནས་ཡིན་དུས་དེ་འདྲ་བའི་གཞན་དོན་དོན་གཉེར་མེད་པ་ཡིན་ན། དེ་ནས་ག་རེ་ཞུ་དགོས་ད། སེམས་ཅན་གཞན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་ཅིག་ཡོང་གི་མ་རེད། 那么，什么叫做发起菩提心呢？它最主要的就是一句话，叫做为利众生愿成佛。所以，他有这样的一个发心，为了利他，而且他也实际那么去做，那这个是菩提心很重要的一个地方。那当然，你有这样的发心，又愿意这样去做，首先的前提是你有观察到，或者你有去关心到众生的苦，你想要帮助众生离开痛苦，所以这叫你有了悲心。同时，你也看到众生需要快乐，所以你希望给予他快乐，所以你有了慈心。所以你有慈悲心为基础，再更进一步的，你希望帮助众生，你想要利益他们，帮助他们离苦得乐，而且你也真的实际这么去做，帮助他们能够究竟成就佛果等等，你也真的这么去实行，这样的一种善心哦，或者殊胜的心，这个就是菩提心。 ད་གཞན་དོན་དོན་གཉེར་ཡོང་བར་བྱེད་པ་ནི་སེམས་ཅན་གཞན་གྱི་ད་གང་ལྟར་དེ་འདྲ་བྱས་ཡོང་དུས་ཙང་ནས་ཅིག་ལྷག་བསམ་ཟེར་དུས་ཙང་ག་འདྲ་ཅིག་ཟེར་གྱི་ཡོད་རེད། ལྷག་བསམ་ཟེར་ཡ་དེ་ད་ནམ་རྒྱུན་དཔེ་མཚོན་རེ་བཤད་དུས་ཙང་ནས། ནམ་རྒྱུན་ཅིག་བཤད་ཡོད་རེད། ད་དེ་འདི་དཔེ་མཚོན་འདི་ག་རེ་ད་དེ་འདི་མདོ་འདི་མིང་ག་རེ་ཟེར། ད་འདི་མདོ་འདི་དེ་ལྟར་བ་དེ་རེད། རྒྱན་སྟུག་པོ་བཀོད་པ་རེད། ཡིན་གྱི་མ་རེད། བློ་གྲོས་རྒྱ་མཚོ་ཞུས་པ་ཡིན་གྱི་མ་རེད། ད་ཁྱད་པར་མི་འདུག་བློ་གྲོས་རྒྱ་མཚོ་མི་འདུག་དེ་མ་རེད། བློ་གྲོས་རྒྱ་མཚོ་མ་རེད། གང་ལྟར། ནམ་རྒྱུན་ང་ཚོས་ཀྱི་ཅིག་སྐྱབས་འདོད་ཀྱི་སྙིང་རྗེ་དང་སྐྱོབ་འདོད་ཀྱི་སྙིང་རྗེ་ཟེར་ཡ་རུ་ཅིག་མང་པོ་གསུང་གི་ཡོད་རེད་ད། ད་དེ་ཁུངས་གཏུགས་ས་རུ་དེ་ལམ་རིམ་ཆེན་མོའི་ནང་ལ་དེ་གསུངས་ཡོད། ད་དེ་མདོ་ཞིག་ཡོད། ད་དེ་དྲན་མི་འདུག་ད་ཡོད་ཁྱད་པར་མི་འདུག་འོ་ད་དེའི་ནང་ལོགས་ལ་ཨ་ནི། སྤུ་གུ་ཅིག་བྱིས་པ་ཡིད་དུ་འོང་བ་ཞིག་སྐྱེས་ནས། མི་ཚང་ཅིག་ལ་བྱིས་པ་ཡིད་དུ་འོང་བ་ཞིག་སྐྱེས་བྱས། དེ་ཁོ་ར་ག་ལེ་ལོ་རུ་དེ་ཡར་ཚད་རུ་རྫོགས་ནས། ད་གང་ལྟར་ཁོ་སྤུ་གུ་རུ་ག་ལ་གང་འཚམ་རུ་ཅིག་འགྲོ་ཤེས་པ་རུ་ཆགས་རེད། འགྲོ་ཤེས་པ་ཆགས་ཡང་ཉི་མ་ཅིག་ཁོ་གཟབ་གཟབ་མ་བྱས་པ་ཅིག་མི་གཙང་བའི་དོང་ནང་ལ་ལྷུང་རེད། ད་མི་གཙང་བའི་གི་མི་གཙང་བའི་ད་ཅིག་དོང་ཟེར་བ། ད་མི་གཙང་བ་ཟེར་ད་གོ་རྒྱུ་མང་པོ་ཡོད་རེད་ད། ད་དེང་སང་མི་གཙང་བ་ཟེར་ད་མང་ཆེ་དེ་ད་གང་ལྟར་དེ་རེད་བ་ད། ཨ་ཡང་། ད་དེང་སང་མི་གཙང་བ་ཟེར་ན་ཡང་དེ་གད་སྙིགས་རེད་ཅིག་ད་མང་པོ་ཅིག་གོ་གི་འདུག་ཨ། བསྐལ་པ་སྔ་མ་དེ་གད་སྙིགས་ཅིག་ད་མེད་རེད་བ་ད། མི་གཙང་བ་དོང་ནང་ལྷུང་རེད། དེ་ལྷུང་དུས་ཙང་ནས་ཨ་ནི། ད་ཕ་མ་ཅིག་ཨ་མ་དང་ད་དེའི་གི་གཉེན་ཉེ་འཁོར་དེ་ཚོ་ད་དཔེ་བསགས་སོང་བསམ་དཔེ་སྐྱབས་འདོད་རེ་ཞུ་བ་རེད། དེ་ཡིན་ན་སྐྱབས་ག་འགྲོ་ཕོད་པ་མ་རེད། ད་མི་གཙང་བའི་དོང་ནང་ལྷུང་བསྡད་ཡོད་ཙང་ད་ཅིག་སྐྱབས་ག་གི་སྙིང་སྟོབས་རེ་དེ་མི་ག་འགྲོ་ཡ་སྙིང་སྟོབས་རེ་དེ་མ་བྱུང་རེད། ད་ཨ་ཕ་དེ་སྙིང་སྟོབས་རེ་ཆེ་ཡོད་ཙང་ཨ་ནི་མར་མཆོངས་སོང་རེད། མི་གཙང་དོང་ནང་མཆོངས་ནས་ཨ་ནི་ཡར་སྐྱེས་ཡོང་རྗེས་ཨ་ནི་ད་གཙང་མ་བཟོས་རེད་ཟེར་ཅིག་ཡོད་ད། ད་དེ་ཏོག་ཙམ་ཡང་དེ་འདྲ་བྱས་པ་རེད་ད། ཕོ་མཆོག་མོ་དམན་རེ་བྱས་ད། སྐྱེས་པ་ཟེར་དེ་ཡག་པོ་རེད། བུད་མེད་ཟེར་སྡུག་ཅག་རེད་ཟེར། དེ་འདྲའི་རང་ད་ཡིན་ས་མ་རེད་ད། ཨང་གུ་ལི་མཱ་ལ་སོར་ཕྲེང་ཅན་གྱིས་ཞུས་པའི་མདོ་ནང་ན་ཡང་དེ་ལས་ལྡོག་པ་དེ་གསུངས་བཞག་ཡོད་རེད། སོར་ཕྲེང་ཅན་ཟེར་དེ་ཁོ་ད་སངས་རྒྱས་བཅོམ་ལྡན་འདས་སྐབས་ལ་ཡང་ད་ཅིག་མི་ད་ཅིག་བརྒྱ་ཕྲག་སྟོང་ཕྲག་མང་པོ་བསད་དེ་འདི་བྱུང་རེད་བ། དེ་ལས་རྗེས་མ་པའི་ཁ་ལག་སྐྱེལ་མཁན་མ་རག་བྱས་བྱས། མི་སྒང་ག་ལ་ཁོ་ལ་དཔེ་ཞེད་སྣང་བྱེད་ཅིང་། ཨ་ནི་ཁོ་རང་ཨ་མ་དེས་ཁོ་ལ་ད་སེམས་ཁུར་ཞེ་པོ་བྱེད་པ་རེད། ད་ཁོ་ལ་ཁ་ལག་ཟ་ཡ་མ་རག་ཅིང་ཨ་མ་དེ་གིས་ཨ་ནི་ཁ་ལག་དེ་ཨ་ཕ་དེས་ཁ་ལག་སྐྱེལ་ག་བཏང་དུས་ཨ་ཕ་འགྲོ་མ་ཕོད་རེད། ཨ་ནི་ཐ་མ་འུ་ཐུག་ཅིག་ཨ་མ་ཕྱིན་པ་རེད། ཡང་དེ་གི་ཟེར་ཡང་ཨ་མ་དེ་ཤུགས་ཆེ་ཡ་རེད་ཅེས་ཧ་འདྲ་འདུག་ད་གང་ལྟར་ག་རེ་ཡིན་ནའི་མིན་ནའི་ད་ཨ་ཕ་ཨ་མ་ཁྱད་པར་མི་འདུག་གང་ལྟར་ཡང་ཅིག་ལྷག་བསམ་སྙིང་རྗེ་ཟེར་ཡ་དེ་ད་ངས་བྱེད་ཀྱི་ཡིན་བསམ་པ་རེད་པ་ཅིག་དཔེ་ག་རེ་ཟེར་དང་བླངས་རེད་པ་ཅིག་དང་དུ་བླངས་ནས་ད་ཅིག་ཡོང་བ་ཤོག་ཅིག་སྙིང་རྗེ་ཟེར་ཡ་དེ་མཚམས་མཚམས་ཅིག་དེ་འདྲའི་བྱུང་ན་ཅི་མ་རུང་ཡག་བྱུང་ན་ཡག་པོ་ད་འདུག་བསམ་བསམ་རོགས་ཅིག་རེད་བྱ་བ་དེ་འདྲའི་གཅིག་པོ་མ་ཡིན་པ། བྱུང་བ་ཤོག་ཅིག་ད་སེམས་ཅན་ལ་སྡུག་བསྔལ་ལ་བྲལ་བ་ཤོག་ཅིག་བསམ་པ་རོགས་སྨོན་ལམ་བརྒྱབ་བསྡད་གཅིག་པོ་མ་ཡིན་པ། བྱེད་ཀྱི་ཡིན་བསམ་བསམ་རོགས་ཅིག་ད་དུང་དེའི་སྒང་ནུས་པ་ཆེ་རུ་བཏང་ན། ང་རང་གཅིག་པུས་བྱས་བཞག་གི་ཡིན་བསམ་བསམ་རོགས་ཅིག་ད་དེ་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་ཁོ་རང་ལྷག་བསམ་ཟེར་ལྷག་པའི་བསམ་པ་ཟེར་ཡ་དེ་ཁོ་རང་ཅིག་སྙིང་རྗེ་དེ་དཔེ་ནུས་པ་དཔེ་ག་རེ་ཟེར་དཔེ་རྩལ་དུ་བཏོན་བྱས་ད་དེ་ཅིག་ཡོང་ཡ་ཅིག་བློ་གྲོས་རྒྱ་མཚོས་ཞུས་པ་རེད། བློ་གྲོས་རྒྱ་མཚོས་ཞུས། ད་ཁྱད་པར་མི་འདུག་ཡོད་ད། 那什么叫做一种？这里谈到一种殊胜心哦，因为我们这里在谈到菩提心哦，所以会谈到它其实就是一种殊胜心。那殊胜心的意思是什么呢？它指的在一部经中，我应该是在一部经中，总之有谈到，是举当时一个故事，就是有一个家里呢出生了一个小孩子，很可爱一个小 baby。那这个大概长大长到可以行走之后，有一天这个小孩不小心呢，就掉到了粪池里面。现在来讲应该不会有粪池，对现在来讲可能就像掉到垃圾堆里是一样的。总之呢，那个故事就说到啊，爸妈当然就紧张到不行啊。那这时候妈妈的心，妈妈跟爸爸都很紧张，但是妈妈心中很想要救这个小孩，但是呢又没有力量啊去救，所以这时候的故事是说，爸爸奋力一跳，就跳到了那样的可能垃圾堆或粪池当中吧，就把这个小孩救起来了。所以这个故事你可以看到，它是在讲一种，好像就是一种行动力，就是你的菩提心，它是一种殊胜的心，是你有行动想去做的。当然这个例子是讲到好像这个男生就是父亲的力量比较大，但其实你在另外一部经当中，他是在讲这个只曼王哦，就是曾经有这样一个杀了999个人的这样的一个人哦，他的一个另外一部经当中，另外一个故事是讲说呢，因为这个他杀了那么多人，所以没有人敢靠近他，那到最后他什么东西都没得吃，那这时候他的父母也很担忧，哎呀，他都这个没有人敢接近他，所以这时候是妈妈呢很担心，爸爸当然也很担心，但结果是爸爸不敢去，反而是妈妈敢送食物给这个叫做只曼王去哦。总而言之，这里要讲的故事是说，不管是到底是妈妈有力量还是爸爸有力量，这不是重点，重点是在说呢，这里要发起菩提心，就是我们在对众生的时候，我们要有的菩提心，它是一种殊胜心，是指说，你不就是在那边发愿啊，希望他离苦得乐。事实上，悲心也不就是这样，不只是发愿他离开痛苦有多好，它不就是一种祈愿发愿，而是你实际这么去做，你奋力一跳，或者说你真的这样去实践，甚至更强烈，或者说更有力量的一点是说，我自己去做，我就独立，我会要把它完成，这是更有力量的一种说法。总之，殊胜心哦，菩提心在这里的殊胜心指的就是，它不仅仅是一种发愿，它更是一种我要去做的这样的一种实际去做，这个就叫菩提心，啊，或者说叫殊胜心哈。 ད་ངའི་ཆུ་ཚོད་འདི་གིས་ང་མགོ་སྐོར་ཡོད་ཞིག་འདུག་ད། དེ་དུས་ཚོད་རྩ་ནས་འགྲོ་ཡ་མེད། ད་གིན་ཆུ་ཚོད་11དང་སྐར་མ་5རེད། ད་ལྟ་རེད་ད་སྐར་མ་5རེད། 哦，我这手表呢，把我给骗了。我刚刚好久之前看它现在是11点05，现在怎么看它也还是11点05哦。 ད་དེའི་རྗེས་ལ་ཡང་གསོན་པོ་དང་གཤིན་པོའི་བསྔོ་བ་འདོན་ཡིན་ད། 好，接下来我们就今天课程就讲到这里哦，所以我们会要做，这就是后面的行程念回向。